རེད་བ། ལས་སླ་པོ་འདྲ་ཡིན་ད་ངས་ནི། ཡ། གྲ་སྒྲིག་ཚར་སོང་རེད་བ། འོ་ཡ། རྒན་ཁང་གཅིག་འདྲ་ཡོང་ཨ། ཡ་ཁྲུ་ཙུ་ཁྲུ་ཟེར་ནས་གཅིག་མི་འདུག་བ། དེ་ལ་བོད་སྐད་ག་རེ་ལབ་དགོས་རེད། 出租车。 འོ་ལེ། སྤྱི་སྤྱོད་རླངས་འཁོར། སྤྱི་སྤྱོད་རླངས་འཁོར། 出租车 ཟེར་ནས་སྤྱི་སྤྱོད་རླངས་འཁོར་རེད། ཡ་ཐད་གཏོང་ནང་གཟིགས་གཟིགས་གནང་གི་ཁྱེད་རྣམ་པ་ཚོས་རོགས་པ་ཅིག་རྒྱག་རོགས་གྱིས་དང་། འདི་ན་ཡི་གེ་ཅིག་རྒྱག་རོགས་གྱིས་དང་། 出租车 ཟེར་ནས་བོད་སྐད་ག་རེ་ལབ་དགོས་རེད། 出租车། དངོས་གནས་ཁོང་ལ་དཔེ་གཤིས་ཀ་ཡག་པོ་ཡོད་ས་རེད་ཟེར། 出租车 ཟེར་ད་དེ་མ་རེད། དེ་བསམ་བློ་ཅིག་བཏང་དང་ད་དུང་། 出租车 ཟེར་ན་དེ་རླངས་འཁོར་ཟེར་ན་འདྲ་དེ་ཡོད་རེད་བ། གླ་ས་འགྲོ་འདུག་ཉིན་རེད་བ་རླངས་འཁོར། ཡ་སློབ་གྲྭ་ནང་ལོགས་ནས་འདྲ་ཡ་ད་ཁོང་སྤྱི་ཚོགས་འགྲམ་མྱོང་མེད་ཟེར་གི་རེད་བ། སློབ་གྲྭ་ནང་ལོགས་ལ་ཡོད་ཡ་དེ་འདྲ་འདྲ་ཡོང་ཨ། 教室 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། སློབ་ཁང་། སློབ་ཁང་། 操场 ཟེར་ན། 操场 ཟེར་ན། 操场 ཟེར་ན་ཡོད་རེད་བ། ད་སློབ་གྲྭ་ཁོར་ཡུག་ནང་ལོགས་ལ་ཡོད་རེད་བ། ནམ་རྒྱུན་ག་རེ་ལབ་དགོས་དེ་ཅིག་གསུངས་དང་། 操场 ཟེར། 操场 ཟེར་གི་ཡོད་དངོས་གནས། ཡ་ཁྱེད་རྣམ་པ་ཚོ་གཅིག་གསུངས་དང་། 操场 ཟེར་ནས་བོད་སྐད་ག་རེ་ལབ་དགོས། འདི་ན་ཡི་གེ་ཅིག་རྒྱབ་དང་། ད་དུང་ཐང་ཆེན། འདྲ་དེ་ཡོད་རེད། ཐང་ཆེན་ཟེར་ན་འདྲ་དེ་ཡོད་རེད་བ། ཡ་དེ་ནི་教师 ཟེར་ན། བཤེས་གཉེན་རྒན་ལགས། བཤེས་གཉེན་རྒན་ལགས། འོ་ལེ། ཡ་ད་དྲི་བ་རྗེས་མ་གཅིག་འདྲ་ཡོང་ཨ་རྒན། འོ་ཡ་ཤུགས་ཏོག་ཙམ་རྒྱབ་ཤོག་ཨ། ཡ་སློབ་གྲྭ་ནང་ལོགས་ནས་དེ་འདྲ་ཅིག་黑板 ཟེར་ན། ནག་པང་། ནག་པང་། དཔེ་ཡག་པོ་ཤེས་ཀྱི་འདུག་ཡ་གསུམ། ད་དུང་ཡིན་ཁོང་གསུམ་ཁེལ་ཤོག་གསུམ། ཡ། གྲ་སྒྲིག་ཚར་སོང་ན་ལབ་ཤོག་ཨ་ང་ལ། གྲ་སྒྲིག་ཚར་སོང་། ཨོ་ཡ་གྲ་སྒྲིག་ཚར་སོང་ཟེར། ཨ་ནི་ལམ་སང་ཡིན། ཡ། ད་འགྲོ་ཉིན་ཟེར་ཡ་རྒན་ཁོང་ཡིན། རོགས་པ་ཡ། ད་རོགས་པ་དེ་ཡ་ཁོང་རྣམ་པ་ཚོ་ཡིན་ཡ། རྒྱ་ལོ་དུ་ཡ་བོད་ཀྱི་ཁོང་ཡིན། ཁོང་གཉིས་གཅིག་མ་ཁོ་ན་སེམས་འགྲོ་བདེ་གི་མི་འདུག་ག་འདྲ་བྱེད་ད། ད་དངོས་གནས་དྲང་གནས་ཧ་གོ་མི་འདུག་དངོས་གནས་ཧ་གོ་མི་འདུག་འགྲན་བསྡུར་འདི་ཕལ་ཆེར་རྣམ་པ་བྱེད་དགོས་ཡོད་ས་རེད། ཡ་ཁོང་རྣམ་པ་ཚོ་ཁྱེད་རྣམ་པ་ཚོ་ཕེབས་ཡོང་ན་འགྲིག་གི་རེད་བ། ཁོང་ཡིན་ཡ་ཁོང་ཡིན། ཕེབས་ཤོག་གལ་ཡོད་མ་རེད། དངོས་གནས་ཡོད་མ་རེད། ལམ་སང་ཡིན་ད་ཡ། རྒན་ཁོང་ཡིན། ཕེབས་ཤོག་ནང་ལོགས་ཕེབས་ཤོག་ཆ་རེད་བ་ཆ་རེད། འོ་ལེ་ཁོང་ཕེབས་འདུག་ཡ། རྒན་ཁོང་ཅག་ཡིན་ཨ་དངོས་གནས་དྲང་གནས། ཡ། ཁྱེད་རྣམ་པ་ཚོ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་གཅིག་སླེབས་ཀྱི་ཡ་ནང་ལོགས་ཕེབས་ཤོག་ད་ག་རེ་ཟེར་རྒན། ཨ་ལ། རྐང་ཁུ་ས་མ་རེད། ལག་ཁུ་ས་མི་ད་ལེ། ཅི་ལ། གཅིག་སོང་ད། ལག་ཁུ་ས་མི་ད་ལེ། རྩེད་མོ་ལབ་གི་ཡོང་གོ་སྐབས་ཡག་པོ་སྤྲད། དངོས་གནས་གནད་འགག་ཡོད་མ་རེད། ལོ་གསར་པ་རེད་བ། དེ་རེད་མ་གཏོགས་ཡང་ཅི་འདི་ན་རྩེད་མོ་གཞན་དག་གང་ཡོད་མ་རེད་བ། ཡང་འདི་ཁེར་འགྲོ་སོང་ན་སྟབས་བདེ་བ་ཡོད་འདུག་བ། ཨ་ལ། ཁྱེད་ཕ་ཡུལ་ག་ནས་རེད། ང་ཕ་ཡུལ་ཤེལ་དཀར་ནས་རེད། ལགས་སོ་ལགས་སོ། ལས་ཀ་ག་རེ་བྱེད་ནི། ལས་ཀ་གང་བྱེད་མེད། ལས་ཀ་གང་བྱེད་ཀྱི་མེད། ཨོ་རེད། ཁྱེད་འདི་སྤྱིར་བཏང་དགའ་སོ་འདྲ་པོ་ཅི་ཡིན། ཡ་ཤོག་ཕེབས་ཤོག་ནང་ལོགས་ཡ་ཕེབས་ཤོག་ནང་ལོགས་ལ། མ་རེད། གནད་འགག་ཡོད་མ་ཚོད་ལྟ་ཅིག་ཅིག་དང་དངོས་གནས་ཡོད་མ་རེད། རྩེད་མོ་རྩེ་དུས་ཅི་གང་ཡོད་མ་རེད་བ། ཡ་འདི་ནི་གསུམ་ཁེལ་ཤོག་ད་གསུམ་འདི་ན་གསུམ་འདུག་བ། འདིར་སོང་། འོ་ཡ། ཡ་གི། གྲ་སྒྲིག་ཚར་སོང་བ། ཁྱོད་ཡ་སྒོར་200 སྒོར་200་རེད་ད་ཅི་བཟོ་ད། ངས་ཟེར་ཡིན་པ་སྒོར་མོ་ཡོད་རེད། བརྒྱ་ཆ་100་ཐམ་པ་ཡོད་རེད། ད་ཁོང་སྒོར་མོ་200་བརྒལ་ད། ཡ་རྒན། འདི་ན་ཡ་ཕེབས་གི། ཨ་ཡ་ད་དེ་འདྲ་དཀའ་མོ་བཟོས་ཏེ་ད། ད་དེ་གོང་ཡ་རྙེད་ཁོག་ད་ནི་ཡ་འདི་རེད་འདུག་གཙང་ཤོག་གཙང་ཤོག་ཅིག་སྒོར་མོ་200་རེད་འདུག་ལོ་གསར་པ་བཀྲ་ཤིས་བདེ་ལེགས། ལོ་གསར། ལོ་གསར་བཀྲ་ཤིས་བདེ་ལེགས་ཡིན་ད། ཡ་ཁོང་འདི། ཁོང་སྤྲང་མོ་འདུག་ད། ཡ་ཁོང་རྣམ་པ་གཉིས་ཁ་གདངས་འདུག་ད་ཅི་བཟོ་དེ། ཡ་ཕེབས་ཚར་ཏེ། ད་ཡ་ད་ཕེབས་ཚར་ཏེ། ད་གསར་པ་ཨ་ཡོད། ཁྱེད་རྣམ་པ་ཚོ་གསར་པ་ཨ་ཡོད། སྒོར་མོ་སྤྲོད་ཟེར་ཏེ་སྤྲད་དགོས་ཀྱི་རེད་མ་གཏོགས་བ་གི་མ་རེད། ཁོང་རྣམ་པ་ཚོ་ཡོང་གི་མི་གདའ་ལ། ཡ། ཁོ་ནི་འོ་ཡོ་བ་སི་ཁོའི་པང་ལ་སི། སྒོར་མོ་100 200་ཁོའི་འདུག་ཡ་སི་གས་ཡོང་མ་རེད་བ། དངོས་གནས་དྲང་གནས་ཟེར་གི་ཡིན། ཁོའི་མ་སི་ཁོང་རྣམ་པ་སི་གང་འདྲ་བྱས་ལ། ཁོང་དང་དེ། ཅ་ལག་ད་ད། ངས་ད་ཆེ་གི་ཁེ་གི། ཁོང་རྣམ་པ་ཚོ་རྩེ་དགོས་སྙིང་ཡོད་ན་ཕེབས་ཤོག་རྩེ་དགོས་སྙིང་མི་འདུག་ན་ང་ཚོ་གི་ཅ་ལག་རེ་ངོ་སྤྲོད་བྱེད་གི་ཡིན་ཟེར། མདང་དགོང་དེ་ཕར་ཅིག་ངོ་སྤྲོད་བྱེད་ཡག་པོ་བྱེད་བྱས་ནི་དེ་འདྲས་བྱེད། རྩེ་དགོས་སྙིང་ཡོད་ན་ཡར་ཕེབས་ཤོག་ངས་སྒུག་འདུག་སྒུག་ཟེར་ད། མི་འདུག་མི་འདུག་ན་རྒན་ཁོང་ཡར་གདན་འདྲེན་ཞུ་ཡོང་གི་འདུག་སྒུག་གི་འདུག་དངོས་གནས་ཏོག་ཙམ་སྒུག་གི་འདུག་ཡང་ང་ཚོ་མི་གསར་པ་སླེབས་ཡོང་དུས་ཡང་དེ་རྩེད་མོ་རྩེ་ཆོག་གི་རེད་བ། སྒོར་མོ་200་ཟེར་ཡ་འདྲ། 400་ཟེར་ཡ་འདྲ། ཨ་ནི་དེ་མང་པོ་ཡོད་རེད། 1000་ཟེར་ཡ་འདྲ་པོ་ད་འདྲ་མི་འདྲ་མང་པོ་འདུག་གི། སྒོར་མོ་རྩེད་མོ་རྩེ་ཡ་དེ་འདྲ་མང་པོ་འདུག་རྒྱབ་ལོགས་དུ་བ་ལ་ཡར་ཡོང་དགོས་ཀྱི་འདུག་ད་ལྟ་དེ་དངོས་གནས་སོ་རེ་སོ་ན་ཅིག་རེད་འདུག་བ། ད་ཡོང་གི་མེད་བ། ཡོང་གི་མེད་བ་ན་ང་ཚོ་ཅ་ལག་ཅིག་ངོ་སྤྲོད་བྱེད་རོགས། ཁོང་། མདང་དགོང་ཅ་ལག་དེ། 在天海夜市 ཟེར། འོ་ལེ་རེད་རེད། 我要充 ཟེར། 1000块 ཟེར། 我想参加 ཟེར། ཡ། ཤོག་བསམ་ན་ཕེབས་ཤོག་ད་གནད་འགག་སྐོར་གྱི་ཡོད་མ་རེད། རྒྱབ་ལོགས་དུ་བ་ལ་ཡར་ཕེབས་ཤོག་ད་རྒྱབ་ལོགས་དུ་བ། ཨོ་ཡ། ཡ་གི། གཅིག་སོང་ད། འདི་ཅ་ལག་དེ་ཅིག་ག་རེ་རེད་ཟེར་ན་མདང་དགོང་ང་ཚོ་ངོ་སྤྲོད་ཡག་པོ་བྱས་ཡོད་རེད། ད་ལོ་ཁྲོམ་ར་སྒང་ད་ལོ་མང་པོ་ཅིག་གི་རིང་སྒང་ལ་སྐབས་བརྗེ་སྙིང་རེ་བྱས་ནས་ཨ་ནི་བོད་ཀྱི་ད་ག་རེ་ཟེར་དགོས་དེ་སྨན་རྩྭ་མང་པོ་གི་གྲབས་ཡོང་བ་དེ་འདྲ་གི་མཐོ་སྒང་གི་མར་ཁྱད་ལྡན་བཟོས་གངས་ལྗོངས་ཡིད་འཕྲོག་ལྷ་མོ་ཟེར་ཡ་དེ་རེད། ལོ་མང་པོ་ཅིག་གི་རིང་ལ་དེ་འདྲ་སྐབས་བརྗེ་སྙིང་རེ་བྱས་ཞིབ་འཇུག་རྐྱང་རྐྱང་བྱེད་ཀྱི་རེད། ད་ལྟ་པེ་ཅིང་ནས་དེ་སྨན་ཁང་ཆེ་ཤོས་ཀྱི་ནང་ནས་ཐོན་རྫས་འདི་མ་གཏོགས་ཡོད་མ་རེད། ད་ལྟ་པེ་ཅིང་སྨན་ཁང་ཆེ་ཤོས་ནང་ད་ཀྲུང་གི་རྒྱལ་ནང་འཛིན་ཡི་གེ་ཆ་ཚང་གཅིག་འདི་འདྲ་མ་གཏོགས་ཐོན་རྫས་ཡོད་མ་རེད། འོ་ཡ། འོ་འདུག་སེ་རེད་ལ། ཁོང་ཚོ་དེ་བྱས་ཙང་དེ་རིང་འདི་ནས་མ་རྒན་ཁ་སང་ང་ཚོ་གཡས་པ་ལགས་ཀྱི་དེ་ཐད་གཏོང་དུ་བརྒྱུད་ཞིག་ང་ཚོ་ཅ་ལག་དེ་མུ་མཐུད་ནས་ངོ་སྤྲོད་ཞིག་གནང་ཉེ། ཁོང་ཚོ་ང་ཚོ་དེ་ཁྲམ་པིན་དེ། འོ་ཡ། དེ་དེའི་ངོས་ནས་ཆ་བཞག་ན་ཁོང་ཚོ་ང་ཚོ་པེ་ཅིན་ཞེ་ཧེ་ཡི་ཡོན་ནས་དོན་འཁྱོལ་ཞིག་རེད། ཁོང་ཚོ་པེ་ཅིན་ཞེ་ཧེ་ཡི་ཡོན་ད་ཁ་ཤས་ཅིག་གིས་གོ་མྱོང་ཡོད་རེད། ཁ་ཤས་ཅིག་གིས་གོ་མྱོང་ཡོད་ཀྱི་མ་རེད། ང་ཚོ་བོད་རིགས་ཀྱི་ཚོང་རྟགས་མང་པོ་ཞེ་པོ་ཅིག་ཡོད་རེད་བ། མི་ཁ་སང་གདོང་ལ་བྱུག་ཡ་ཞབས་སུ་སུ་རེད། ཚོང་རྟགས་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་ལས་ང་ཚོ་དེ་གཅིག་པོ་ང་ཚོ་པེ་ཅིན་ཞེ་ཧེ་ཡི་ཡོན་ནས་དོན་འཁྱོལ་འདྲ་ཅིག་རེད། ཁོང་ཚོ་དེ་བས་ཀྱང་འདི་ག་རེ་བཟོ་བྱས་སོང་ང་ཚོ་བོད་རིགས་ཀྱི་གདོང་ལ་བལྟས་བྱས་བཟོ་རྒྱུ་འདྲ་ཅིག་རེད། ཁོང་ཚོ་གང་ཡིན་ཟེར་ང་ཚོ་བོད་རིགས་ཀྱི་གདོང་དང་རྒྱ་རིགས་ཀྱི་གདོང་དེ་འདྲ་གི་མ་རེད་བ། ཡ། དང་པོ་དེ་རྒན་དེ་ཡ་ཡིག་དེ་ན་ཡ་ཆོག་གི་ར། མདང་དགོང་དེ་འདྲ་བྱས་གོང་ཚད་དེ་འདྲ་བྱས་འགྲིག་གི་རེད་བ། འགྲིག་གི་རེད། འགྲིག་གི་རེད་ལ། ཡ། གོང་ཚད་འདི་འདྲ་བྱས་ནས་དེ་འདྲ་བྱས་དང་པོ་ཡ་ཅིག་བཞག་དང་དེ་འདྲ་བྱས་ཕར་བྱས། ཁོང་རྣམ་པ་རྩེ་དགོས། རྩེད་མོ་རྩེ་དགོས། འདི་ན་ཡ་ཕེབས་ཤོག་གནད་འགག་ཡོད་མ་རེད། འདི་ན་རྩེད་མོ་མང་པོ་ཅིག་རྩེ་ཚར་རེད། ཡ། ཡ། ཁོང་ཅིག་སོང་ན། 上一集上ཚར་རེད། སོང་སོང་སོང་། 高原蕴藏着丰富多彩的自然。 སྐད་ཆ་གོ་གི་འདུག་གས་ཕ་གི། གོ་གི་རེད། གོ་གི་རེད། འོ་འདུག་སེ་རེད་ལ། ཁོང་ཚོ་ནི་ང་ཚོ་འདི་ནི 护肤五件套 ཅིག་རེད། ཁོང་ཚོ་ད་དེ་ཡང་ནུས་པ་ག་རེ་རེད་ཅིག་ཡོད་ཟེར་ན་ང་ཚོ་ ཁ་ས་ད་བོད་ས་ཁུལ་ལ་ཡ་ཁ་ས་ང་ཚོ་紫外线དང་དེ་གས་ཡོད་བྱས་ཨ་ནི་དེ་བས་ཀྱང་སྐམ་ཤས་ཆེན་པོ་ཡོད་རེད་པ། གདོང་ལ་ཁ་ས་དེ་གནས་ཚུལ་འདྲ་མི་འདྲ་མཐོང་ཡ་མང་པོ་ཞིག་ཅི་འདུག་ག་དངོས་གནས་བོད་རིགས་དང་རྒྱ་རིགས་ཞིག་ནས་བོད་རིགས་ཀྱི་གདོང་ལ་ཡ་གནས་ཚུལ་མང་འདུག་བྱས་ཙང་འོ་དེ་བལྟས་བྱས་བཟོ་རྒྱུ་དེ་འདྲ་ཅིག་ཡིན་ཨ་ཁོང་ཚོ། འོ་ཡ་ང་ཚོ་护肤五件套དེ་གཙོ་བོ་ག་རེ་ཅིག་ཁ་ས་ནུས་པ་ཡོད་ཟེར་ན། ཁྱེད་རང་གདོང་ལ་སྐམ་ཤས་ཆེན་པོ་དེ་བས་ཀྱང་གདོང་ལ་གཉེར་མ་ཡོད་རྒྱུ། འོ་ཡ་དེ་ནས་གདོང་མར་ལུག་བསྟན་རྒྱུ་སུ་འདྲ་འདྲ། འོ་ཡ་དེ་ནས་ང་ཚོ་གདོང་ལ་ཁ་ས་འབུར་རྡོ་ཡོད་རྒྱུ་སུ་འདྲ་འདྲ། འོ་ཡ་དེ་ནས་ང་ཚོ་གདོང་ལ་ཉི་མས་ཚིག་བྱས་ཉི་མ་ཚིག་བྱས་གདོང་ཁ་ས་དུ་བ་ལ་དམར་པོ་ཆགས་རྒྱུ་སུ་འདྲ། ཆུ་སུ་ཁ་ས་ཁྲག་སུ་འདྲ་མཐོང་རྒྱུ་སུ་འདྲ་ག་འདུག་ག་དེ་སུ་དེ། འོ་དེ་གས་ཆ་ཚང་ལ་ཁ་ས་ཚུ་གསོ་ཡ་དེ་འདྲ་ཅིག་ཨ་ཁོང་ཚོ་ང་ཚོ护肤五件套དེ་ངོ་དེ་ཤི་ན་གསོ་ཡ་ཅིག་ཨ་ཁོང་ཚོ། བུ་མོ་ཚང་མ་བཟོ་ཆོག་གི་རེད་ཟེར། བུ་མོ་ཚང་མ་ཆོག་གི་རེད་པ། འདི་ང་ཚོས་ད་ད་ལྟ་བཞག་ཚར་གི་རེད། འདི་རེད་འདུག་བ་ལ། འདི་རེད་འདུག་ཨ་ནི་དེ་ད་ལྟ་གདོང་སྐྱོ་ཟེར་ཡ་འདྲ་དེ་ཚོ་མང་པོ་སྤྲད། དེ་ན་ཆ་ལ་སྤྲད་བཞག་དེ་ནི་ཁོང་རྣམ་པ་ཚོ་གོ་སྐབས་དམ་འཛིན་བྱས་ནས་ནི་མགྱོགས་པོ་མགྱོགས་པོ་ཡིན་ད། འོ་ལེ་ཨ་ནི་ང་ཚོ་ཡང་ཤང་ནས་རྩེད་མོ་རྩེ་དེ་འདྲ་བྱེད་དགོས་རེད་བ། འདི་ཡིན་དུས་ཡང་འདི་ཐོན་རྫས་འདི་ལྟ་བུ་ཡིན་ན་ང་ཚོ་གི་ཡང་ཅིག་རྒྱུས་ལོན་མང་པོ་བྱས། ད་དུས་ཚོད་ཡུན་རིང་པོ་ཅིག་ལ་བེད་སྤྱོད་བྱས་དེ་འདྲ་བྱས་ནས་འགྲོ་ཡོང་ཡ་དེ་འདྲ་རེད་འདུག་འོ་ཡ་འོ་འདུག་སེ་རེད་ཨ་ཁོང་ཚོ། ནང་ལོགས་ལ护肤五件套ནང་ལོགས་ལ་ང་ཚོ་ཁ་ས水乳精华ཨ་ནི་ང་ཚོ་དེ洗面奶面霜འོ་དེ་གས་ལྔ་ཡོད་ཨ་ཁོང་ཚོ་དེ་གས་ལྔ། འོ་ཡ་དེའི་སྒང་དེ་དེ་རིང་ཡིན་ན་ང་ཚོ་ཁ་ས་དེ་འདི་ཁ་ས་གོང་ཚད་388ལ་ཨ་ཁོང་ཚོ护肤五件套གཅིག་བྱས། དེའི་སྒང་དེ་ང་ཚོ面膜盒子གཅིག་དེ་ནས་ང་ཚོ洁面油གཅིག་ཡོད་རེད་ཨ་ཁོང་ཚོ་གསུམ། ཅ་ལག་ལག་པ་ལ་དུ་གསུམ་ཡོད་རེད་ཨ་ཅ་ལག་གསུམ། འོ་ཡ་ཨ་ནི་དེ་ནས་མ་ཁ་ས་དེ་ཉེ་རེ་རེ་བྱས་ཨ་ལས་ཁྱེད་རང་ཚོ་མིག་བསྟན་ན་ཨ་ཁོང་ཚོ། འོ་ཡ་འདི་དངོས་གནས་བྱས་ན་ཨ་ཁོང་ཚོ་ང་ཚོ་ཆུ་རེད་ཨ་ཁོང་ཚོ། ནང་ལོགས་ལ་དེ包装འདི་འདྲ་རེད་ཨ་ཁོང་ཚོ། ནང་ལོགས瓶子དེ་འདི་འདྲ་རེད་ཨ། འོ་ཡ་ཨ་ནི་ད་ཁ་ཤས་ཀྱིས་ཡང་ཁ་ས་དེ་འདི་འདྲ་བྱུག་མྱོང་ཡོད་ད་འདྲ་སེམས་སེམས་འདྲ་ཡོད་རེད་པ། གལ་སྲིད་བྱུག་མྱོང་ཡོད་པ་ད་འདི་འདྲ་ནི་ནུས་པ་ག་རེ་ཡོད་མེད་ཧ་གོ་གི་རེད་ཨ་ཁོང་ཚོ། ནུས་པ་མེད་པ་ད་འདི་འདྲ་ཡོད་ན་ཁྱེད་རང་ཚོ་ཁ་ཐུག་ཁོ་ར་ཁ་ས་ཕར་གཡུག་ནའི་འདྲ་ཡང་མ་ང་ཚོ་ཚུར་སློག་ནའི་འདྲ་ཨ། ཁྱེད་རང་གི་དངུལ་ཆ་ཚང་ང་ཚོ་ཕར་ཁ་ཐུག་ཁྱེད་རང་སློག་ཡོང་གི་རེད་ཨ་ཁོང་ཚོ། བྱས་ཙང་ཁྱེད་རང་ཚོ་སེམས་ཁྲལ་བྱེད་མ་དགོས། བློ་བདེ་པོ་ངང་ནས་ཉོས་ཨ། བློ་བདེ་པོ་ངང་ནས་ང་ཚོ་གོ་ཐད་ཀར་སེའུ་ནང་ལ་ཉོས་གནང་། འོ་ཡ་ཐད་ཀར་སེའུ་ནང་ལ་ཉོས་བྱས་ཁྱེད་རང་ལག་པར་སླེབས་བྱས་ནུས་པ་ངས་བཤད་པ་ནང་བཞིན་ཡག་པོ་དང་འདྲ་མེད་ཉི་མ་བདུན་གྱི་ནང་ལོགས་ང་ཚོ་ཚུར་སློག་གནང་། ཡང་མིན་ཁྱེད་རང་གིས་གཡུག་བཞག་ནའི་ལས་ཨ་ཏག་ཏག་ཡིན་ཨ་ཁོང་ཚོ། འོ་དེ་འདྲས་ཅིག་ཡིན་ཨ་ཁོང་ཚོ། ཨ་ལ། དེ་ཐོན་རྫས་གཉིས་ཁོ་གཉིས་མཉམ་པོ་ལ་ཡར་བཞག་ཡིན་འགྲིག་གི་རེད་བ། གཅིག་དེ་ཁོ་གཉིས་མཉམ་པོ་ལ་ཡར་བཞག་ཅིང་ཨ་ནི་ང་ཚོ་དེ་གོ་སྐབས་དམ་འཛིན་བྱས་ནས་མགྱོགས་པོ་མགྱོགས་པོ་ཡིན་ད། འོ་ཡ་དེ་ང་ཚོ乳液ཡིན་ཨ་ཁོང་ཚོ། ད་ང་ཚོ་ཆུ་དང乳དེ་ཨ་ལས་གཉིས་ལ་གསལ་པོར་བསྟན་ཡིན་ཨ་ཁོང་ཚོ། ཆུ་དང乳དེ་འོ་དེ་འདྲ་རེད། ནང་ལོགས་འོ་དེ་འདྲ་ཡོད་ཨ་ཁོང་ཚོ། འོ་ཡ་ཁྱེད་རང་ཚོ་སེམས་ཁྲལ་བྱེད་མ་དགོས། བློ་བདེ་པོ་ངང་ནས་བེད་སྤྱོད་བཏང་ཡ་ཡོད། ད་མང་པོ་ཞིག་བཞག་མེད་ད་ཨ་ཁོང་ཚོ། ཁུག་ཚོ་ད་མང་པོ་ཞིག་རག་མེད། བྱས་ཙང་ཁྱེད་རང་ཚོ་དགོས་དགོས་ནི་མགྱོགས་པོ་མགྱོགས་ཉོ་ཡིན་ནའི་ཁ་ཤས་ཅིག་གིས་སྤྲང་ཁུག་ཚོ་ཞིག་འདུག་སྤྲང་ཁུག་ཚོ་ཞིག་བྱས་མ་ཡོང་ཨ་ཁོང་ཚོ། ཁྱེད་རང་ཚོ་དགོས་ཡོད་ན་སོ་སོ་ཁ་ཐུག་ཁ་ཐུག་འོ་ཐད་ཀར་སེའུ་ནང་ལ་ཉོས་གནང་། འོ་ཡ་ཉོ་སྟངས་མ་ཤེས་མཁན་དེ་གས་ཚུར་གཟིགས་གནང་ཤོག་ཨ། ང་ཚོ་འོ་དེ་ཐད་ཀར་སེའུ་འདུག་འོ་ཐད་ཀར་སེའུ་གང་དེ་ནེམ་ནེམ་བྱས་དེ་ང་ཚོ་ལ护肤五件套དེ་388ཞིག་འབྱོར་ཞིག་འདུག་འོ་དེ་ཚུར་དེ་ཆུ་抢购ཟེར་ཉིན་ཞིག་འདུག་འོ་ཁོ་རང་ཚོ། འོ་ཡ་དེ་ནེམ་དེ་ནེམ་བྱས་ཨ་ནི་ང་ཚོ་ག་རེ་ཟ་དེ། དེ་ནེམ་བྱས་ཨ་ཁོང་ཚོ་ཁྱེད་རང་ས་གནས་དང་དེ་གས་མ་ནོར་བྱས་བརྒྱབ་ན། འོ་ཡ་དེ་གས་བརྒྱབ་ཚར་བ་ཨ་ནི་དེ支付ཁྱེད་རང་གི支付宝གི་支付ཡིན་ན་གང་དེ་དེ་འགྲིག་རྟགས་དམར་པོ་དེ་བརྒྱབ། ཨ་ནི་微信ཡིན་ན་མང་ཤོས་སྐད་འཕྲིན་གི་རེད་བ། སྐད་འཕྲིན་ཡིན་ན་དེ་གང་དེ་འགྲིག་རྟགས་དམར་པོ་བརྒྱབ། ཨ་ནི་ཁ་ཐུག་ཁོ་ར་དེ་འོ་གི立即支付དེ་ནེམ་ཨ་ཁོང་ཚོ། ཡིན་གཅིག་མིན་གཅིག་立即支付ནེམ་མི་འདུག་དེ་མི་འདུག་ཁ་ཤས་ཀྱིས་ཁ་ས་དེ་立即支付མེད་ན་ཨ་ནི་དེ་ཉོ་ཤེས་མི་འདུག་ཟེར་གི་འདུག་བྱས་ཙང་ཨ་ནི་འདུག་ཟེར། ཨ་ནི་ཁྱེད་རང་སོ་སོ་དེ་མི་མ་ག་རེ་ནས་འོ་དེ་ཡར་བླུགས་བཞིན་དུ་ཏག་ཏག་རེད་ཨ་ཁོང་ཚོ། འོ་ཡ་ཁོང་ཚོ་ཉན་གནང་ཤོག་ཨ། དེ་རིང་ཉོས་པ་ཡིན་ན་ཁོང་ཚོ་ང་ཚོ་ཁ་ས五件套གང་དེ་ཨ་ཁོང་ཚོ面膜དང་དེ་ནས་ང་ཚོ་དེ洁面油ཟེར་ན卸妆油འོ་དེ་འདྲས་ཨ་ལག་པ་ལ་དུ་གསུམ་ཡོད་རེད་ཨ། ཅ་ལག་གསུམ་དེ་རིང་མ་གཏོགས་ཨ་རྗེས་མ་ཁྱེད་རང་ཉོས་པ་ཡིན་ན་དེ་འདྲས་མེད་ཨ་ཁོང་ཚོ། འོ་ཡ། ཨ་ནི་ཁོང་རྣམ་པ་ཚོ་དེ་ཅ་ལག་གཉིས་ཀ་དེ་ཡར་ཞོག་ཞོག་གཅིག་不要ཟེར་དེ་ཉོ་རོགས་བཟོ་ཟེར་ནི་ཟེར་གི་མ་རེད། ཨེ་དགོས་མི་དགོས་ཟེར་ནི་དེ་འདྲ་ལབ་གི་མ་རེད། ཁྱེད་རྣམ་པ་ཚོ་དེ་འདྲ་ཅིག་སྐད་ཆ་བཙོག་པོ་འདི་འདྲ་སོང་མ་སོང་ཡོད་མ་རེད་བ། ང་ཚོ་ཡིན་ན་ཡང་ཅིག་འདི་ལྟ་བུ་ཡིན་ན་དེ་སྤྱི་བཏང་དེ་ཁྲོམ་ར་ཆུང་ཆུང་མ་རེད། ད་ལྟ་རྒྱལ་ནང་ནས་དགའ་བསུ་ཆེན་པོ་ཐོབ་སྟེ་བོད་ཡིག་གི་ཡིད་འཕྲོག་ལྷ་མོ་ཟེར་ཡ་གངས་ལྗོངས་ཡིད་འཕྲོག་ལྷ་མོ་ཟེར་ཡ་དེ་འདི་ཚོང་རྟགས་ཆེན་པོ་ཅིག་རེད་མ་གཏོགས་ཡང་ཆུང་ཆུང་དེ་འདྲ་ཅིག་གལ་ཅིག་མ་རེད་བ། དེ་ཡིན་དུས་ཡང་ཁྱེད་རྣམ་པ་ཚོས་དེ་ཉོ་སྒྲུབ་གནང་དགོས་ཉེན་ཡོད་ན་མགྱོགས་པོ་བྱས། ཨ་ནི་དེ་འདྲ་བྱས་དང་ཡང་ང་ཚོས་སྦྱིན་བདག་དེ་རེད་བ། འོ་ཡ་འོ་འདུག་སེ་རེད་ཨ་ཁོང་ཚོ། ཨ་ནི་དེའི་གོང་ལ་ངས་བཤད་རྒྱུ་དེ་ང་ཚོ护肤五件套དེ་རེད་ཨ་ཁོང་ཚོ། འོ་ཡ་ད་ད་ལྟ་ངས་ད་དུང་ངོ་སྤྲོད་གཅིག་བྱེད་ཡ་ཅིག་ཡོད་ཨ། ད་དེ་ག་རེ་རེད་ཟེར་ན་ཨ་ང་ཚོ་直播ནང་ལོགས་བཞུགས་རྒྱུ་བུ་ཡོད་རེད་བུ་མོ་ཡོད་རེད་བ། ཆ་ཚང་ལོ་ཨ་ང་ཚོ་བོད་རིགས་རེད་ཨ། བོད་རིགས་ཡིན་ཙང་གདོང་སྒང་དེ་ཁ་ས་ཤ་སྐེད་ནག་ཏིག་གྲུ་ཏིག་མང་པོ་ཞེ་པོ་ཅིག་ཡོད་རེད་བ། འོ་དེ་གས་ལ་ཨ་མེད་པ་བཟོ་ཡ། འོ་ཡ་ཤ་སྐེད་ནག་ཏིག་གྲུ་ཏིག་དེ་གས་མེད་པ་བཟོ་ཡ། ཡ་ཁ་སང་ཁྱེད་རང་ཚོ་གདོང་སྒང་ནག་ཏིག་དང་གྲུ་ཏིག་ཡིན་རྒྱུ་ཡོད་ན་ང་ཡ་ཨང་ཀི་གཅིག་ཡང་མིན་ན་ཁ་ས་རྒྱ་ཡིག་གི油ཟེར་ཉིན་ཞིག་བརྒྱབ་གནང་ཤོག་ཨ་ཁོང་ཚོ། ཁྱེད་རང་གདོང་སྒང་ནག་ཏིག་དང་གྲུ་ཏིག་དང་དེ་ཤ་སྐེད་དེ་གས་ཡིན་རྒྱུ་ཡིན་ན་ཨ། ཡའོ་ཟེར་ཉིན་རྒྱབ་གནང་ཤོག་ཨ། ཁོང་ཚོ་དེ་བས་ཀྱང་གི་ང་ཚོ་ག་ས་ཁ་ཤས་སྤུ་གུ་ཁོ་ཞེས་བུ་མོ་ཡིན་ན་སྤུ་གུ་ཁོ་ཞེས་སྐྱིན་མགྱོགས་ཤ་གི་ཡོད་རེད་བ། འོ་ཡ་དེ་ནས་ཁ་ཤས་ཡིན་ན་གདོང་ལ་འདྲ་མ་འདྲ་བྱུག་བྱས་དེ་བ་ལ་ཁ་ཚ་ནང་ལོགས་རྫས་འགྱུར་ཡིན་མགྱོགས་བྱུག་བྱས་ཚུར་འཕྲོ་བརླག་བྱེད་མགྱོགས། འོ་ཡ་ཚུར་ཧྥན་ཧྲ་མ་ཐན་ཁ་ཚ་ཚུར་སྐྱག་ལོག་རྒྱབ་མགྱོགས་འདྲ་ཤོག་ཏུ་ཡོད་རེད་བ། འོ་དེ་འདྲ་ཡིན་ན་ཨ་ང་རྒྱ་ཡིག་ཐོག་ནས་ཡའོ་ཟེར་ཉིན་རྒྱབ་གནང་ཤོག་ཨ། ངས་འོ་ཡ་ནེ་བ་དེ་འདྲ་ཡོད་ན་ཡའོ་ཟེར་ནས་རྒྱབ་དགོས་ཟེར་ཁྱེད་རྣམ་པ་ཚོས། ནེ་བ་ད་ང་ཚོ་ཁ་ཤས་ཅིག་མགོ་གཡོག་འགྲོ་བཟོ་འདྲ་དེ་འདྲ་བསམ་བློ་གལ་ཅིག་བཏང་དགོས་གི་མ་རེད། ཡིད་ཆེས་ཡོད་མཁན་ཚོ་དེ་འདྲ་ཅིག་ང་ཚོ་ད་ལྟ་རྒྱལ་ཁབ་འཛིན་ཡི་གེ་ཆ་ཚང་རེད། ཨ་ནི་འགན་ཁུར་ཚང་མ་འདུག་བ། ཉི་མ་གསུམ་ནང་ལོགས་དེ་འདྲ་ཅིག་འདུག་ཟེར། ཨ་ནི་དེ་ག་ཟེ་དེ་དེ་འདྲ་པོ་གི་ནུས་པ་མི་འདུག་ན་མར་བསྐོར་ཤོག་ཟེར། སྒོར་མོ་ཚང་མ་དེ་ཡར་བསྐོར་ཡོང་ཟེར་ལབ་གི་འདུག་བ། དེ་ཡིན་དུས་ཡང་འདི་ཚོ་ཚང་མ་ཡག་ཤོས་རེད། ཅ་ལག་གཞན་པའི་ཉིན་དེ་འདྲ་ཡོད་མ་རེད། ཅ་ལག་གོང་ཆེ་བ་ལ་ཆེ་བ་ཡོད་རེད། ཆུང་བ་ལ་ཆུང་བ་ཡོད་རེད། འདི་ལྟ་བུ་ཡིན་ན་ང་ཚོ་བོད་ནས་ད་ཐོན་རྫས་ཆེ་བ་རེད། དེ་ཡིན་དུས་ང་ཚོ་གི་ཆེ་བ་འདི་ཚོ་ཁྲོམ་ར་ཆེ་བ་ལ་ཡར་བཏང་དགོས་གི་རེད། དེ་ནི་ང་ཚོ་བོད་ཟེར་ན་དངོས་གནས་དྲང་གནས་སྤྱིར་བཏང་ཚོང་ལས་ལ་རྩ་བ་ཉིད་ནས་དགའ་གི་མ་རེད། དེ་ནི་ཚོང་ལས་རིག་པ་དེ་དར་ཁྱབ་འགྲོ་གི་མི་འདུག་བ། ཚོང་ལས་ལ་དགའ་པོ་ཡོད་མ་ཚོང་པ་རེད་འདུག་ཟེར་ནས་དེ་ནི་ཁ་ཤས་ཅིག་གིས་དེ་མི་མགོ་གཡོག་མཁན་རིགས་ལྟ་བུ་ཅིག་ལ་ངོས་འཛིན་གི་འདུག་བ། དེ་ཡིན་དུས་དེ་ཡང་བཙོག་པོ་འདྲ་བོ་ཅིག་རེད་ད། ཡང་ཡུལ་ལུང་ཡར་རྒྱས་མ་ཡོང་པ་གི་དེ་འདྲ་གི་གཤིས་ཀ་རེད་བ། དངོས་གནས། འདི་ལྟ་བུ་ཡིན་ན་ང་ཚོ་ངོ་བོ་དེ་ཚོ་ཚང་མ་ནག་ཐིག་རེད། ཨ་ནི་སྣེ་བ་འདྲ་མི་འདྲ་ཡོད་རེད་བ། དེ་ཚོ་མེད་ན་དགའ་གི་རེད་བ་ཚང་མ། ཡང་ཁ་ཤས་ཅིག་ཟེར་གི་མེད་ཨ། དེ་ང་ཚོའི་ངོ་ལ་ཡང་ཅིག་འདྲ་མི་འདྲ་འབུར་རྡོ་དེ་ཚོ་ཚང་མ་མེད་ན་ཡང་སྤྱིར་བཏང་ང་ཚོ་སྐད་ཅིག་འདི་འདྲ་གི་སྒོ་རྩིས་ཚོང་ཁང་ཅིག་ལ་སོང་དེ་འདྲ་མེད་པ་བཏང་དགོས་ཡིན་ན་སྒོར་མོ་900 1000 2000 རྐྱང་རྐྱང་བཏང་དགོས་གི་རེད། 3000 རྐྱང་རྐྱང་། འདི་ལྟ་བུ་ཡིན་ན་ཚང་མ་ཐུབ་གི་རེད་ཟེར། དེ་ང་ཡིན་ན་ཡང་ཅིག་དེ་ལ་ཞིབ་དཔྱད་བྱས་ཡག་པོ་ཅིག་བལྟས་ནས་ཕར་ཁྱེད་རྣམ་པ་ཚོ་ངོ་སྤྲོད་བྱེད་ཀྱི་ཡོད་མ་གཏོགས། ཡང་ངས་དེ་ཁ་ཐུག་དེ་འདྲའི་མགོ་གཡོག་ཟེར་ཡ་འདྲ་བོ་དེ་འདྲའི་གི་བསམ་བློ་རྩ་བ་ཉིད་ནས་མེད། ད་སྔ་ཡིན་ན་མེད། ད་དུང་ཡིན་ན་མེད། དེ་འདྲ་ལས་ཀ་ལས་མི་དགོས། དང་མུ་མཐུད་ནས་འགྲོ་དགོས་ཀྱི་རེད་བ། དེ་ཡིན་དུས་འོ་ལེ་ཡ་ཁྱེད་ཅིག་གསུངས་འདུག་གི། འོ་ཡ་འོ་འདུག་སེ་རེད་ཨ། ཁོང་ཚོ་ད་ལྟ་རྒན་གཡས་པ་ལགས་བཤད་པ་དང་གཅིག་པ་གཅིག་རྐྱང་རེད་ཨ། ཁོང་ཚོ་ང་ཚོ་འདུག་པ་ཁྱེད་རང་ཚོ་ལ་སྐྱིག་རྩིས་དང་འདྲ་ཁེ་ཁེ་བཤད་འདི་འདྲ་བྱེད་ཀྱི་མེད་ཨ། ཁོང་ཚོ་ཅ་ལག་ཁོ་ར་ཁ་གྲག་ཅ་ལག་ཁོ་ར་གི་ད་ནུས་པ་དེ་འདྲ་ཞིག་ཡོད། བྱས་ཙང་ང་ཚོ་ཁྱེད་རང་ཚོ་འདི་ནས་མ་ད་ཁ་ཚ་བེད་སྤྱོད་བཏང་ན་ནུས་པ་ཡོད། འོ་ཡ་ཁ་ཚ་དེ་ཁྱེད་རང་ཚོ་སེམས་ཁྲལ་མ་དགོས་ཟེར་རྒྱུ་མཚན་འོ་དེ་ཨ། ཁོང་ཚོ་འོ་ཡ་ད་ཁོ་ཡ་ནུས་པ་ག་རེ་ཡོད་ཟེར་ན་ཨ། ཁོང་ཚོ་འོ་ཡ་གདོང་ཁ་ཤ་སྐྱེས་མེད་པ་བཟོ་ཡ་ཨ། ང་ཚོ་ཉི་མ་གསུམ་གི་ནང་གདོང་དཀར་ཕྱིན། འོ་ཡ་ཉི་མ་བདུན་གི་ནང་ཁྱེད་རང་ཤ་སྐྱེས་ཆ་ཚང་མེད་པ་བཟོ་གནང་གི་རེད་ཨ། གལ་སྲིད་ངས་བཤད་པ་ནང་བཞིན་ཨ་ཁྱེད་རང་ཉི་མ་བདུན་གི་ནང་ཁྱེད་རང་ཤ་སྐྱེས་ཆ་ཚང་མེད་པ་བཟོ་མ་ཐུབ་པ་ཆ་བཞག་ན་ཁ་ཐུག་ང་ཚོ་ཚུར་ལོག་ཡིན་ནའི་འགྲིག་གི་རེད་ཨ། ཡང་མིན་ན་ཁ་ཐུག་ཁྱེད་རང་གིས་གཡུག་བཞག་ནའི་འགྲིག་གི་རེད། ཡིན་ནའི་གཡུག་ད་འདི་འདྲ་བྱས་ཀྱང་ང་ཚོ་འདི་འདྲ་གཡུག་པ་ཡིན། ཁྱེད་རང་གི་ཅ་ལག་དེ་ནུས་པ་མི་འདུག་ཆ་ཚང་ལོ་ང་ཚོ་ཚུར་ལབ་གནང་དང་ཨ། ང་ཚོ་ཁྱེད་རང་དངུལ་དེ་ཕར་298་རེད་པ། 298་ཆ་ཚང་ཁྱེད་རང་ཚོ་ཕར་ལོག་ཡོང་གོ་ཨ། ཁོང་ཚོ་ཁྱེད་རང་ལ་ཕར་ལོག་ནས་ཡོང་གོ་ཨ། འོ་འདུག་སེ་རེད། ཨ་ནི་ག་ས་དེ། འདི་ཡིན་ན་སྤྱིར་བཏང་ངས་དེ་གསལ་བཤད་ཅིག་བཟོ་ཨ། རྩེད་མོ་དེ་འདྲ་ལབ་གི་མ་རེད་ད། 北京协和医院 ཟེར་ན་དེ་ང་ཚོ་གི་ཀྲུང་གོ་རྒྱལ་ནང་ནས་ད་སྨན་ཁང་ཆེས་ཆེ་བ་རེད། སྨན་ཁང་དེ་ཆེ་ས་ཡོད་མ་རེད། ཁྱེད་རྣམ་པ་ཚོ་གོ་མྱོང་ཡོད་གི་རེད་བ། ཞེ་ཧི་སྨན་ཁང་ཟེར་ཡ་དེ་སྨན་ཁང་ཆེ་བ་རེད་བ། དེ་ནང་ལོགས་ནས་ད་ལོ་མང་པོ་ཅིག་ལ་ཞིབ་འཇུག་བྱས་ནས་མཐོ་སྒང་གི་སྨན་རྩྭ་རྐྱང་རྐྱང་ལ་དྲག་ཡོང་བ་དེ་མ་གཏོགས་ཡོད་མ་རེད། 北京协和医院 ཟེར་དེ་སྨན་ཁང་ནང་གཅིག་སོང་དང་། འདི་མི་ད་སྨན་རྩྭ་ཐམས་ཅད་དྲག་བསྡད་ཡ་དེ་འདྲ་བཟོ་ཐུབ་ནུས་པ་ཡོད་མཁན་དེ་མ་གཏོགས་ཡོད་མ་རེད། འདི་མ་གཏོགས་ཁྲོམ་ར་སྒང་ལ་བཀྲམ་ཡོད་མ་རེད། ཁོང་ཚང་དེ་ཐོན་རྫས་འདི་མ་གཏོགས་ཡོད་མ་རེད། དེ་ང་ཚོ་གངས་ལྗོངས་ཡིད་འཕྲོག་ལྷ་མོ་ཟེར་དེ་如意集团 ཟེར་ང་ཚོ་ད་བོད་ཀྱི་ད་དེ་བོད་རིགས་ཀྱི་དེ་集团 ཅིག་རེད་བ། ཚོགས་པ་ཅིག་རེད། དེ་ཚང་གི་དེ་ནས་བཟོ་གྲབས་བྱས་ཡོང་བ་ལོ་མང་པོ་ཅིག་གི་དེ་ང་ཚོ་མཐོ་སྒང་གི་མི་ཐམས་ཅད་ལ་ཁྱེད་དེ་གཟིགས་ཡོང་བ་དེ་འདྲ་ཅིག་རེད་རེད་བ། རེད་རེད་ལ། འོ་དེ་འདྲ་ཞིག་རེད་ཨ། ཁོང་ཚོ་འདུག་པ་དེ་ག་ཟེ་ང་ཚོ་ཁ་ས་བཟོ་གྲྭ་ཆུང་ཆུང་དེ་འདྲ་ནས་དོན་འཁྱོལ་གེ་གེ་མ་རེད་ཨ། ཁོང་ཚོ་འདི་ང་ཚོ 北京协和医院 ཟེར་ན་ད་ཁ་ས་མང་པོ་ཅིག་གིས་གོ་མྱོང་ཡོད་རེད། ཡང་ཁ་ཤས་ཅིག་གོ་མྱོང་ཡོད་མ། ང་ཚོ་བོད་རིགས་ཚོང་རྟགས་མང་པོ་ཡོད་རེད། ཡིན་ནའི་ལས་北京协和医院 ནས་དོན་འཁྱོལ་ང་ཚོ་དང་དེ་ཚོང་རྟགས་དེ་མི་འདུག་ཡོད་མ་རེད་ཨ། གངས་ལྗོངས་ཡིད་འཕྲོག་ལྷ་མོ་ཞེས་པའི་ཚོང་རྟགས་དེ་མི་འདུག་ཡོད་མ་རེད། དེ་བས་ཀྱང་ཡོད་པས་མ་ཚད་ཨ། དེ་ཁོ་ཧྲོ་ཏའོ་ཙོ་ཏའོ་སོ་ད་བྱེད་ཐུབ་ཀྱི་རེད་ཨ། ཁོང་ཚོ་ཁ་ཤས་ཅིག་ཁ་ལས་བཤད་བྱས་འདི་འདི་འདི་བྱེད་ཀྱི་རེད། གཉིས་གཉིས་བྱེད་ཀྱི་རེད་ཟེར་ད། ཡིན་ནའི་ང་ཚོ་འདི་ཨ་ཁོ་ཁ་ས་འདི་ནུས་པ་དེ་འདྲ་ཡོད་ལབ་པའི་ཞུ་གོ་ཨ། ནུས་པ་དེ་100%ཡོད་ཨ། ཁོང་ཚོ་ད་100%ཡོད་ཨ། བྱས་ཙང་ཁྱེད་རང་ཚོ་ཨ་དགོས་ཡོད་ན་ཉོས་ན། དགོས་མེད་ན་ཨ་ནི་ཨུ་ཚུགས་ངས་ཨུ་ཚུགས་ལས་རྒྱག་མ་རེད་བ། ཁྱེད་རང་ཚོ་ཉོ་གནང་དགོས་མ་རེད་ཨ། ཁོང་ཚོ་འོ་ཡ་ངས་ད་འདི་བཤད་པ་ནང་བཞིན་ཉི་མ་གསུམ་གྱི་ནང་ཁྱེད་རང་གདོང་ཡ་དཀར་ཕྱིན། འོ་ཡ་ཉི་མ་བདུན་གྱི་ནང་ཁྱེད་རང་གི་གདོང་གང་ཁ་ས་ཤ་སྐྱེས་ཆ་ཚང་ལོ་མེད་བཟོ་གནང་གི་རེད་ཨ། ཤ་སྐྱེས་ནག་ཐིག་གྲུ་ཐིག་ཡང་མ་ང་ཚོ་འབུར་རྡོ་གི་དབྱིབས་ཆ་ཚང་ལོ་མེད་བཟོ་གནང་གི་རེད་ཨ། འོ་ཡ་ཁྱེད་རང་ཚོ་ཡིད་ཆེས་ན་ཉོས། ཨ་ནི་ཡིད་མ་ཆེས་ན་ང་ལས་འདི་གལ་ཡོད་མ་རེད། གང་ཡིན་ཟེར་ན་ཁ་ཤས་ཀྱི་བསམ་པ་ཡང་ང་ཚོ་དེ་ནས་སྐྱག་རྫུན་རེ་བཤད་གི་མི་འགྲོ་བསམ་བསམ་རེ་ཆོག་ཏུ་འདུག་གོ། ཡང་སྐྱག་རྫུན་བཤད་དགོས་ནས་གལ་མི་འདུག་ཨ། ང་ཚོ་རེད་བ། ཡང་བྱས་ཙང་ཁྱེད་རང་ཚོ་དགོས་དགོས་ཡིན་ན་སོ་སོ་ཁ་ཐུག་ཉོས་གནང་ཤོག་ཨ། ཁོང་ཚོ་འོ་ཡ་ཉོ་མ་ཤེས་མཁན་དེ་གས་ཚུར་བལྟས་གནང་ཤོག་ཨ། ཉོ་མ་ཤེས་མཁན་དེ་གས་ཚུར་བལྟས་གནང་ཤོག་ཨ། ཁོང་ཚོ་འོ་ཡ་འོ་དེ་ཐེར་ཀ་སེར་པོ་འདུག་ག། ང་ཚོ་དེ་ཐེར་ཀ་སེར་པོ། འོ་ཡ་ཐེར་ཀ་སེར་པོ་གང་དེ་ང་ཚོ་ད་ལྟ་ངས་ལབ་ཡ་ཤ་སྐྱེས་ད་ཡ་དེ་ཁོང་ཚོ་དེ་298་དེ་རེད་ཨ། འོ་ཡ་ཟུར་དེ་ཡི་གེ་དམར་པོ་གསུམ་འདུག་གོ། 去抢购 ཟེར་མཁན་དེ་ནི་ཨ་ན་སོ་སོ་ས་གནས་དང་དེ་གས་ཡིན་གཅིག་མིན་གཅིག་གསལ་པོ་བརྒྱབ་གནང་ཤོག་ཨ། ཁོང་ཚོ་ཨ་དེ་བརྒྱབ་ཚར་བ་ཨ་ནི་དེ་མང་ཤོས་སྐད་འཕྲིན་གྱི་ཁ་ས་支付 ཡིན་ཙང་སྐད་འཕྲིན་གང་ བུ་བུ་མོ་ཁྱད་པར་ཡོད་མ་རེད། བུ་བུ་མོ་ཚང་མ་བེད་སྤྱོད་བཏང་ཆོག་གི་རེད། སྐད་འཕྲིན་གང་དེ་འགྲིག་ད་མ་བ་བརྒྱབ་གནང་ཤོག་ཨ། ཁོང་ཚོ་ཨ་ནི་ཁ་ཐུག་འོ་དེ 立即支付 ཟེར་མཁན་ཡི་གེ་དམར་པོ་ཆེན་པོ་ཞིག་འདུག་གོ། འོ་དེ་ནི། འོ་འདི་ནིམ་ཅིག་ཨ་ནི་ཁ་ཐུག་ཁོ་རེ་དེ་འདུག་སེ་ཀྲི་ཧྥུ་གནང་ཞིག་ད་ལྟ་རེད་ཨ་ཁོང་ཚོ་འོ་འདུག་སེ། དེ་ནུས་པ་100%ཐམ་པ་ཡོད་རེད་ཟེར་གསུངས་འདུག་དེ་ཡིན་དུས་ང་ཚོས་དེ་ད་ཁོང་ཚོ་འདྲ་ཡིན་ན་བོད་ལྗོངས་ཀྱི་སྔོན་ལ་ཁྲོམ་ར་ད་སྔ་དེ་འདྲ་ཅིག་སྤེལ་མི་འདུག་དེ་ཡིན་ན་ད་ཕྱི་རྒྱལ་རེད། ཀྲུང་གོ་རྒྱལ་ནང་དེ་ཚོ་ཚང་མ་ལ་བཀྲམ་འདུག་བ། འདི་འདྲ་ཚོང་ཁང་སྒོ་རྩིས་ཚོང་ཁང་མང་པོ་ཡོད་རེད། བོད་ལྗོངས་ཡིན་ན་དེ་ནི་སྔ་བས་རེད་དེ། ཚོང་དཔོན་འདི་འདྲ་ཡིན་ན་བོད་རིགས་ཀྱི་ཚོང་དཔོན་རེད། དེ་ནི་དེ་ཚོང་བདག་འདི་འདྲ་ཡིན་ན་ཡིན་ཁྲོ་ལྷ་མོ་ཟེར་ནས་བོད་རིགས་ཀྱི་མི་རིགས་རང་གི་མཚན་དེ་རྟགས་མ་ཅིག་རེད་བ། དེ་མི་རིགས་རང་ད་རྟགས་མ་ཆེ་ཤོས་ཅིག་རེད། ཆེ་ཤོས་ཅིག་དངོས་གནས་དྲང་གནས་རེད། དེ་ཡིན་དུས་ང་ཚོས་དེ་ཉི་མ་ཁ་ཤས་མཚམས་ནས་དེ་ཚབ་ཚོང་དེ་འདྲ་ལེན་མཁན་ཡང་བསྡད་ཀྱི་ཡོད། དེ་ཡིན་དུས་ངས་དེ་རིང་གཉིས་ཅིག་བཀོད་ཡོད། དེ་སྒང་ལ་ཁོང་ཚོ་གི་དེ་ཉི་མ་ཁ་ཤས་མཚམས་ནས་ཚབ་ཚོང་ལེན་མཁན་དེ་འདྲ་ཚོགས་འདུ་ཅིག་འཚོགས་དེ་འདྲ་བྱེད་ཀྱི་ཡིན་ཟེར། དེ་ཡིན་དུས་ཁྱེད་རྣམ་པ་ཚོ་གི་དེ་རིང་གཉིས་དེ་ཞབས་ཏོག་ལ་ཨང་གྲངས་བཞག་ཡོད། དེ་ལ་འབྲེལ་བ་ཅིག་འབྲེལ་གཏུག་ཅིག་དང་ཨ་ནི་ལྟ་ག་ཡིན་དེ། འོ་ཡ་ཨ་ན་ཁོ་ཚོ་ཡིན་གཅིག་མིན་གཅིག་དེ་ཀྲི་ཧྥུ་དེ་བྱེད་གནང་ཤོག་ཨ། ཡང་ཁ་ཤས་ཀྱིས་ཕ་གིར་ཀྲང་ཁུ་ཚོན་བྱས་དེ་དོ་ཀྲི་ཧྥུ་མ་བྱས་བྱས་དེ་ག་ས་དེ་ནས་ལྟ་ཚེ་བྱས་དེ་བྱས་བྱས་དེ་དོ་བྱས་ཙང་ཨ་ཡིན་གཅིག་མིན་གཅིག་གི་དེ་ཀྲི་ཧྥུ་གནང་དགོས་ནས་ཀྲི་ཧྥུ་གནང་ཤོག་ཨ། དེ་མ་གཏོགས་ཕ་གིར་ཀྲང་ཁུ་ཚོན་བྱས་ན་ཨ་ན་ཁ་ཤས་ལ་ཆང་ཐུག་གི་མི་འདུག་གང་ཡིན་ཟེར་ན་ཧྲུའུ་ལིའང་ཡེའུ་ཤེས་རེད་པ། མང་པོ་ཞེ་པོ་ཅིག་མེད་ཨོ། དེ་རིང་ཉོས་ན་དེ་རིང་ད་པའོ་བྱས་དེ་རིང་བསྐུར་གི་ཡོད་ཨ། བྱས་ཙང་ཁྱེད་རང་ཚོ་སེམས་ཁྲལ་བྱེད་མི་དགོས། འོ་ཡ་བེད་སྤྱོད་བཏང་སྟངས་དང་དེ་གས་ཆ་ཚང་ལོ་ཨ། ཁོང་ཚོ་དེ་ཅ་ལག་གི་ནང་ལོགས་དེ་ཨ་ང་ཚོ་ཤོག་གུ་64ཞིག་བསྐུར་ཡོང་གི་རེད་ཨ། ཤོག་གུ་64དེ་ག་དེ་ནུས་པ་མེད་ན་ཐོས་ཆོག་གི་མ་བསྐུར་ཆོག་གི་རེད་ཟེར། བསྐུར་ཆོག་གི་རེད་བ། ནུས་པ་མེད་ན་ཁྱེད་རང་གིས་ཁ་ཐུག་ཁོ་རང་གླ་ཆའི་ནང་དེ་བླུག་ཨ་ནི་གླ་ཆའི་ནང་བླུག་མགྱོགས་དེ་པར་ང་ཚོ་ཚུར་བསྐུར་ཞིག་ད་ཁྱེད་རང་གིས་ གླ་ཆའི་ནང་བླུག་ཟེར་གི་ད། གླ་ཆའི་ནང་དེ་བླུག་ཡོད་ཤོག་དངོས་གནས་ནུས་པ་མེད་ན་ཟེར་གི་ཡོད་ད་ཁོང་ཚོ་རེད་བ། ཡང་ཁྱེད་རང་གི་298ཆ་ཚང་ང་ཚོ་ཁ་ས་ཞོན་ཁོང་ཁོ་རེ་ཁྱེད་རང་ཚོ་ཕར་ཁ་ས་ལོག་ཡོང་གི་རེད་ཨ། སེམས་ཁྲལ་བྱེད་མི་དགོས། ཁོང་ཚོ་ང་ཚོ་ཧྲོ་ཏའོ་ཙོ་ད་ཡིན། གང་ཡིན་ཟེར་ན་ཨ་ཐོན་རྫས་ནི་མི་རིགས་རང་གི་ཐོན་རྫས་ཡིན། ང་ཚོ་བོད་མི་རིགས་རང་གི་ཐོན་རྫས་ཡིན། དེ་འདྲ་སྐྱག་རྫུན་དང་འདྲ་བཤད་དགོས་ནས་ཁེ་ཁེ་མི་འདུག་ཨ་ཁོང་ཚོ། འོ་ཡ་འོ་འདུག་སེ་བྱས་ང་ཚོ་ཧུ་ཧྥུ་ཝུ་ཅན་ཐའོ་ནང་ལོགས་དེ་ཁོང་ཚོ་སྨན་མོ་ཅིག་ད་ང་ཚོ་ཁ་ས་དེ་མཇལ་ཡས་ཡོད་ཅིག་ཡོད་རེད་བ། ཨ་ནི་མང་པོ་ཅིག་གིས་སྨན་མོ་འདི་མཐོང་མྱོང་ཡོད་ཀྱི་མ་རེད་ཨ། སྨན་མོ་འདི་འདྲ་མཐོང་མྱོང་ཡོད་ཀྱི་མ་རེད། དེ་བལྟས་ན་ཤོག་ཨ། སྨན་མོ་འདི་འདྲ་མཐོང་མྱོང་ཡོད་མ་རེད། སྨན་མོ་འདི་ང་ཚོ་ནམ་རྒྱུན་གྱི་ཐེ་ཕན་སྨན་མོ་འདུག་གོ་འོ་དེ་འདྲ་20ལྷག་ཙམ་སྦྱར་བའི་ནུས་པ་གཅིག་ཡོད་ཨ། ཁོང་ཚོ་དེ་འདྲ་གཅིག་ལ་ང་ཚོ་ནམ་རྒྱུན་ཐེ་ཕན་སྨན་མོ་20སྦྱར་བའི་ནུས་པ་ཞིག་ཡོད་རེད་ཨ། ཁོང་ཚོ་འདྲ་གཅིག་ལ་བྱས་ཙང་ཨ་ཁྱེད་རང་ཚོ་ཁ་ས་འདི་འདྲ་གཅིག་སྦྱར་དང་ཤིང་ཅི་གཉིས་ཀྱི་སྨན་མོ་གཞན་པ་སྦྱར་དགོས་ནས་ཁེ་ཁེ་ཡོད་མ་རེད་ཨ། ཁོང་ཚོ་འོ་དེ་འདྲ་གཅིག་ནུས་པ་ཡོད། སྨན་མོ་དེའི་ནུས་པ་ག་རེ་ཡོད་ཟེར་ན་ཨ་ཐི་ལན་བུ་ཧྲི་པའོ་ཧྲི་ཨ། ང་ཚོ་གདོང་ཡ་དཀར་བྱས་འོ་ཡ་ནས་ཆུ་ཁ་གསབ་བྱེད་པ་ནས་ཁ་ས་ཚུར་གདོང་ལ་ཁ་ས་དེ་གས། ཉི་མའི་ཚིམ་སྐྱོ་དང་དེ་གའི་ཚུར་གསོ་ཐུབ་པའི་ནུས་པ་ཅིག་ཡོད་ཨ། ཁོང་ཚོ་དེ་ང་ཚོ་དེ་སྨན་མོ་དེ་ནམ་རྒྱུན་ང་ཚོ་ཤེས་ཤ་ལ་ང་ཚོ་198བྱས་བཙོང་གི་ཡོད་རེད་ཨ། སྨན་མོ་དེ་ཡ་སྨན་མོ་དེ་འདྲ་གཅིག་ལ་ཨ་ནང་ལོགས་རྐང་ལྔ་ཡོད་རེད། དེ་རིང་ང་ཚོ་ཁྱེད་རང་གི་ཧུ་ཧྥུ་ཝུ་ཅན་ཐའོ་ཉོས་པའི་གཞུག་གུ་ཨ་ཁ་ཐུག་ཁྱེད་རང་སྤྲད་མཁན་ཡིན་ཨ། ཁོང་ཚོ་ཁ་ཐུག་ཁྱེད་རང་སྤྲད་མཁན་ཡིན་ཨ། བྱས་ཙང་མགྱོགས་པོ་མགྱོགས་པོ་ཉོས་གནང་ཤོག་ཨ། ཁོང་ཚོ་ཧྲུའུ་ལན་ཡོ་ཤེས་ཡིན་ཨ། མང་པོ་ཞེ་པོ་ཅིག་དེ་འདྲ་ལྷག་མེད་ཨ། ཨོ་ཡ། ཡག་གི་ཡ། འོ་ཡ་འོ་འདུག་སེ་རེད་ཨ། ཁོང་ཚོ་དེ་ནས་ང་ཚོ་དེ་ཁ་ས་ཧུ་ཧྥུ་ཝུ་ཅན་ཐའོ་ནང་ལ་ད་དུང་ང་ཚོ་ཇེ་ཡེ་ཡོ་ཅིག་ཡོད་རེད་ཨ། ཇེ་ཡེ་ཡོ་ཟེར་ཡང་ག་རེ་ཟེར་མིན་ཧ་གོ་མ་རེད། མང་པོ་ཅིག་ཇེ་ཡེ་ཡོ་ཟེར་ན་ཁོང་ཚོ་ཤེས་ཀྲང་ཡོ་རེད་ཨ། ཤེས་ཀྲང་ཡོ་ཤེས་ཀྲང་ཡོ་ང་ཚོ་ནམ་རྒྱུན་ཤི་མེད་ག་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་ལས་ཨ་ཡག་སྡུག་ཡོད་རེད་བ། མི་ཁ་ཆ་ཅིག་ག་མིག་ན་དོ་བ་ཞུ་ན་མིག་ཁ་ས་ཚ་གི་ཡོད་པའི་སུ་འདྲ་མིག་བདེ་པོ་མེད་པའི་སུ་འདྲ་འདྲ་ཆགས་རེད་བ། ཡང་མིན་ན་ཁ་ས་ང་ཚོ་དེ་དོ་བ་ཇེ་མའོ་དང་འདྲ་ཞུ་མགྱོགས་དེ་གས་ཕར་གཙང་མ་ཅིག་མ་ཐུབ་པའི་སུ་འདྲ་འདྲ་མི་འདྲ་ཡོད་རེད་བ། འོ་དེ་འདྲའི་རྗེས་མི་འདུག་ཨ། ཁོ་ཁ་ས་བྱུག་པ་དང་ལམ་སང་དེ་བྱེད་དགོས། ཐ་ན་དོང་གང་འདུག་སུ་ལྟོས་ཤིག་ཁོ་ར་མ་མ་ཁོ་ར་ཁ་ས་དེ་མ་འཛག་ཡོང་བྱས་ཚེ་ཚང་ཁོ་ར་ཁོ་ར་གི་ལག་པས་ཡིན་གཅིག་མིན་གཅིག་བཏུང་དང་འདྲ་བྱེད་དགོས་མི་འདུག་ཨ། ཁོ་ར་སོ་སོ་མ་དེ་བཤད་ཡོང་གི་ཨ། ཁོང་ཚོ་འོ་དེ་འདྲ་ཅིག་རེད་ཤག་ཨ། དེ་བས་ཀྱང་ཁ་ས་བཤད་ཚར་བ་དོང་ལས་དངོས་གནས་འཇམ་དང་འདྲ་བྱེད་ཚུལ་འགྲོ་གི་ཨ། ཁོང་ཚོ་དེ་འདྲ་ང་ཚོ་ཁ་ལས་ཤེས་སྐྱོ་ཅེས་མེད་ཨ། ང་ཚོ་སོ་སོ་རང་གིས་བེད་སྤྱོད་བཏང་། འོ་ཡ་ང་ཚོ་སོ་སོ་གཅིག་པོ་མིན་པ་ཨ་མི་མང་པོ་ཞིག་གིས་བེད་སྤྱོད་བཏང་སྐྱོ་འདྲ་རེད་ཨ། ཁོང་ཚོ་འོ་དེ་འདྲ་རེད། ཨ་ནི་བྱས་ཙང་ཁྱེད་རང་ཚོ་དགོས་ཡིན་ན་སོ་སོ་ཁ་ཐུག་ཁ་ཐུག་ཉོས། ཉོ་སྟངས་དེ་མ་ནོར་གནང་ཤོག་ཨ། ཁྱེད་རང་ལ་ཧུ་ཧྥུ་ཝུ་ཅན་ཐའོ་དགོས་ན་388དེ་རེད་ཨ། ཁོང་ཚོ་ཁྱེད་རང་ལ་ཤ་ཁའི་ཐ་ཡ་དེ་དགོས་ན་298དེ་རེད་ཨ། ཁོང་ཚོ་བྱས་ཙང་ཉོ་སྟངས་དེ་རྗེས་ནོར་མ་གནང་ཨ། ཡང་ཁ་ཤས་རེ་སོ་སོ་ལ་དགོས་ཡ་དེ་ག་རེ་མིན་ཧ་གོ་གི་མི་འདུག་གོ། བྱས་ཙང་ཉོ་སྟངས་དེ་རྗེས་ནོར་མ་གནང་ཤོག་ཨ། ཁོང་ཚོ་འོ་ཡ་འོ་འདུག་སེ་རེད། ཨ་ནི་གང་ཚོ་ཁ་ས་དེ་འདི་གི་མི་ཡོད་མ། ག་རེ་ཟེར། འོ་ཡ། འོ་ཡ་འོ་འདུག་སེ་རེད་ཨ། ཁོང་ཚོ་དེ་ཤ་ཁའི་ཐ་ཡ་དེ་ཨ་ངས་དེ་ནི་མི་མང་པོ་ཅིག་ལ་དགོས་ཡ་ཤ་ཁའི་ཐ་ཡ་དེ་རེད་ཨ། གང་ཡང་ང་ཚོ་ད་ལོ་གསར་བཏང་བ་ལ་ཉི་མ་20་གྲངས་ཤིག་འདུག་གོ། ད་བུ་མོ་མང་པོ་ཅིག་ཨ་བུ་མོ་ང་རང་ང་བུ་མོ་ཅིག་རེད་བ། བུ་མོ་ཅིག་ངོས་ནས་བྱས་ན་གདོང་ལ་ཤ་ཁའི་ཡོད་ན་སྐྱིད་པོ་མི་འདུག་གོ། མི་ཁ་ས་ཤེལ་སྒོ་ཞིག་བལྟས་ཡོད་ནའི་ལས་ཨ་མ་ངའི་གདོང་ལ་ཤ་ཁའི་དང་འདྲ་མང་པོ་ཞིག་འདུག་བསམ་བསམ་འདྲ་འདུག་གོ། དེ་བས་ཀྱང་ལོ་གསར་སྒང་ལ་སྤུན་མཆེད་ཕར་ཚུར་མང་པོ་ཞིག་ཐུག་གི་རེད་བ། ཨ་རང་ལ་གདོང་ལ་ཤ་ཁའི་མང་པོ་ཞིག་སྐྱེས་ཤག་གཅིག་བྱས་ཤག་གཉིས་བྱས་ཤག་ཟེར་གི་རེད་བ། ཨ་ནི་སེམས་ནང་སྐྱིད་པོ་ཡོད་མ་རེད། བྱས་ཙང་ཁྱེད་རང་ད་ལྟ་ལས་འདི་ལ་གཡུག་ཁ་ས་འདི་གཡུག་བྱས་ཏེ་ཨ་ནི་ཁྱེད་རང་ལོ་གསར་སྒང་ལ་དེ་ཨ་འོ་ཡ་ཁྱེད་རང་གདོང་དཀར་རྐྱང་ཨ་གཙང་སེལ་ཡག་པོ་བཟོ་ཐུབ་ཡོད་ཨ། ཁོང་ཚོ། ཁོང་ཚོ། འོ་ཡ་ང་ཚོ་བཤད་ད་ག་ཚ་ནུས་པ་ང་ཚོ་བཤད་ད་ཞིག་གི་ནུས་པ་དེ་མེད་པས་ན་ཁྱེད་རང་ཁ་ཐུག་ཚུར་ལོག་ཡོང་ཨ་ཁོང་ཚོ་དེ་བལྟས་ཤོག་ཨ། ང་ཚོ་ཁ་ས་ཤ་སྐད་ད་ཡ་དེ་གང་དེ་ཨ་དེ་རིང་གཅིག་པོ་ཡིན་ཨ་ཁོང་ཚོ་298སྒང་ལས་ང་ཚོ་དེ་བུ་ཧྲུའི་ཐའོ་ཅིག་སྤྲད་གི་རེད་ཨ་ཁོང་ཚོ། བུ་ཧྲུའི་ཐའོ་ཅིག་ནམ་རྒྱུན་བུ་ཧྲུའི་ཐའོ་ཤན་ཤ་ལ་ཉོས་ན་388རེད་ཨ་ཁོང་ཚོ། དེ་རིང་ཡིན་ན་ཨ་ཁ་ཐུག་ཁྱེད་རང་ཚོ་སྤྲད་ཉེན་ཡིན་ཨ། དེ་298ང་ཚོ་དེ་ཤ་སྐད་ད་ཡ་དེ་ཉོས་པའི་ཞོག་གོ་བུ་ཧྲུའི་ཐའོ་དེ་ཁ་ས་ཁྱེད་རང་ཚོ་ཁ་ཐུག་སྤྲད་ཉེན་ཡིན་ཨ། འོ་ཡ་ང་ཚོ་ཤ་སྐད་ད་ཡ་བེད་སྤྱོད་བཏང་པའི་ཞོག་གོ་ཡིན་གཅིག་མིན་གཅིག་བུ་ཧྲུའི་བྱེད་དགོས་ར། ཁྱེད་རང་ང་ཚོ་ཁ་ས་ཤན་ཤ་ལ་དེ་འདྲའི་མི་འདེད་ན་དང་ཟོ་ཁ་ཕྱིན་ནས་ཡིན་གཅིག་མིན་གཅིག་བུ་ཧྲུའི་བྱེད་བུ་ཧྲུའི་མང་ཙམ་བྱེད་ཨ་གཟིགས་དོ། བྱས་ཙང་ཨ་ཁ་ཐུག་ང་ཚོ་བུ་ཧྲུའི་ཐའོ་དེ་ཁྱེད་རང་ཁ་ཐུག་སྤྲད་ཉེན་ཡིན་ཨ། འོ་ཡ་དེ་རིང་མ་གཏོགས་ཡོད་མ་རེད་ད་ཁོང་ཚོ། སང་ཉིན་གནངས་ཉིན་དུ་བ་ཉོ་ན་དེ་འདྲ་བྱས་མེད་ཨ། དེ་བས་ཀྱང་ཁྱེད་རང་ཤན་ཤ་ལ་ཉོས་ནས་དེ་འདྲ་བྱས་སྤྲད་མ་རེད་ད། ཁོ་གཅིག་ཉོ་ན་གཅིག་མ་གཏོགས་དེ་འདྲ་གཅིག་གང་གཅིག་དེ་འདྲ་སྤྲད་མ་རེད་ཨ། བྱས་ཙང་འདི་ནམ་རྒྱུན་ཉོ་དུས་སྒོར་མོ་ག་ཚོད་རེད། དེ་ཚོང་ཁང་ཡོད་རེད། ཚོང་ཁང་ནང་ལོགས་ལྟ་ཆོག་རོ། ནམ་རྒྱུན་ཉོ་དུས་388། ཨོ་དེ་ལ། དེ་ལས་ཁོ་གཉིས་གོང་ཚད་ཆ་རེད། 388། ཨོ། 388རོ། དེ་རིང་གཉིས་ཀ་དེ་མཉམ་སྤྲད་གི་རོ། ཁ་སང་ང་ཚོ་དེ་འདྲ་ཅིག་སྤྲད་གི་རེད། དེ་རིང་ཡང་དེ་འདྲ་ཅིག་སྤྲད་གི་ཡིན་ཟེར་གི་འདུག་ཨ་ནི་དེ་ཁ་བཤད་བསྡད་པ་ཙམ་མ་རེད། ང་ཚོ་དེ་ཚོང་ཁང་མང་པོ་ཅིག་འདུག་དེ་ཚོ་ཚང་མར་ཅིག་བལྟས་ནས་ཧ་གོ་གི་རེད་བ། དེ་འདི་ད་ཁ་ཤས་ཅིག་ཁྱོད་དེ་ཅ་ལག་ག་འདྲ་ཅིག་བཙོང་གི་ཡོད་ཟེར་དེ་འདྲ་མི་འདྲ་མང་པོ་ལབ་གི་འདུག་བ། དེ་ང་ཚོས་དེ་གང་བྱུང་མང་བྱུང་དེ་འདྲ་བཙོང་གི་མ་རེད། དེ་ཁོང་རྣམ་པ་ཚོས་འདི་ཅ་ལག་འདི་འདྲ་ཡིན་ན་ཡང་ཅིག་དངོས་གནས་དྲང་གནས་ཕན་ཐོགས་ཆེན་པོ་ཡོད་རེད་བ། འདི་ཚོ་ཚང་མ་དེ་འགན་འཁུར་འགྲོ་གི་འདུག་བ། འོ་ལེ། རེད་ལ། ང་ཚོ་འགན་དང་ཆ་ཚང་ལོག་འཁྱེར་གནང་གི་རེད་ཨ། ཁོང་ཚོ་ཁྱེད་རང་ཚོ་100%ནུས་པ་ཡོད། འོ་ཡ་བློ་བདེ་པོ་ངང་ནས་བེད་སྤྱོད་བཏང་གནང་ཞུ། ད་མང་པོ་ཞིག་ཅུས་ལྷག་མེད་ཨ། ཁོང་ཚོ་བྱས་ཙང་ཁྱེད་རང་ཚོ་མགྱོགས་པོ་མགྱོགས་པོ་ཉོས་ན། དེ་རིང་ཉོས་ན་དེ་རིང་རང་སྒུག་ཡོང་གི་ཡོད་ཨ། ཁོང་ཚོ་དེ་རིང་ཉོས་ན་སང་ཉིན་སྒུག་ཡང་ཉི་མ་གསུམ་ཙམ་བཞི་ཙམ་ཀྱང་འདི་འདྲ་བྱེད་ཀྱི་མེད་ཨ། དེ་རིང་ཉོས་ན་ཁ་ཐུག་ད་ལྟ་ལམ་སང་ཁྱེད་རང་ཚོ་ཤ་དང་བྱས་ད་ག་ང་ཚོ་ཁ་ཐུག་ད་བ་བྱས་སྒུག་ཡོང་གི་ཡོད་ཨ། བྱས་ཙང་ཁྱེད་རང་ཚོ་སེམས་ཁྲལ་བྱེད་མི་དགོས་ཨ། མགྱོགས་པོ་མགྱོགས་པོ་མགྱོགས་པོ་ཉོས་ན་ཅ་ལག་སྒུག་ས་ག་ནས་རེད་ཟེར་ན་ང་ཚོ་ཕྱི་ཉིན་ནས་སྒུག་ཡོང་གི་རེད་ཨ། ཁོང་ཚོ་ཅ་ལག་སྒུག་ས་ཕྱི་ཉིན་ནས་སྒུག་ཡོང་གི་རེད་ཨ། བྱས་ཙང་དགོས་ཡོད་ན་མགྱོགས་པོ་མགྱོགས་པོ་ཉོས་གནང་གོ། ཁྱེད་རང་ང་ཚོ་ལག་པ་ཉོས་ཁ་ས་སླེབས་བྱས་ཁྱེད་རང་སུ་བེད་སྤྱོད་བཏང་བྱས་ཨ། རྗེས་མ་ཡང་བསྐྱར་ཁྱེད་རང་ཁ་ས་ཚུར་ཁ་ས་ཉོ་ཡག་གི་ད་དེ་འདྲའི་ཧོས་ཀོ་བྱེད་ཡག་གི་ཅ་ལག་ཅིག་ཡིན་དངོས་གནས་ཟེར་ཡོད་ད། ང་རང་ཡི་ལས་ང་རང་རང་གིས་བེད་སྤྱོད་བཏང་རྒྱུ་དེ་འདྲ་ཡིན། གང་ཡིན་ཟེར་ན་བུ་མོ་སུ་ཉིད་ཀྱི་གདོང་ལ་ཤར་གི་ཡོད་ཙང་ཨ། ད་ཁ་ས་སེམས་ནང་འདྲ་མ་འདྲ་འདྲ་འདི་བྱེད་ཉེན་ཡོད་རེད་པ། ཁ་ས་མ་འདྲ་འདྲ་འདི་བྱེད་ཉེན་ཡོད་རེད་པ། ཁ་ས་མ་སྐྱིད་པའི་སུ་འདྲ་འདྲ་ད་འདྲ་བྱས་ཙང་ཨ། འདྲ་འདྲ་ད་འདྲ་བྱས་ཙང་ཨ། མགོ་སྐོར་ནི་ཁྱེད་རང་མགྱོགས་པོ་མགྱོགས་ཉོས་ན་ཁོང་ཚོ་དེ། འོ་ཡ་ཁ་ས་དེ། ཨོ་ཅིག་མི་ལ་འོ་རེད། ཁྱེད་རྣམ་པ་ཚོ་ཡང་ཅིག་འདི་ན། འོ་ཡ་སུ་ཟེར་ན་ཤོག་ཨ། ཁོང་ཚོ་ཉོ་སྟངས་དེ་དེ་འོ་དེ་ང་ཚོ་ཐེར་ཀ་སེར་པོ་འདུག་གོ། ཁོང་ཚོ་ཐེར་ཀ་སེར་པོ་གང་དེ་ནེམ་ནེམ་བྱས་ཨ་བཟོས་ཏེ་ཁྱེད་རང་ལ་ཁ་ས་དེ་ང་ཚོ་ཤ་ཀེ་ཐ་ཡ་དེ་སྒོར་ན་298དེ་རེད་བ། ཧུ་ཧྥུ་ཝུ་ཅན་ཐ་སྒོར་ན་388དེ་རེད་བ། ཨ་ནི་ཁྱེད་རང་ག་གི་གོ་གོ་ནས་ཆུ་ཆང་གོ་སི་ཉི། ཨ་ནི་ཁ་ཐུག་དེ་འོ་དེ་ལི་ཅི་ཀྲི་ཧྥུ་ཟེར་ཉིན་ཞིག་འདུག་འོ་དེ་ནེམ་ཞིག་ད་ཏག་ཏག་རེད་ཨ། ཁོང་ཚོ་ཁ་ཐུག་ཁོ་ར་ལི་ཅི་ཀྲི་ཧྥུ། འོ་འདུག་སེ་རེད་ཨ། ཁོང་ཚོ་དེ་ཨ་ནི་ཁྱེད་རང་གི་མིག་མ་ག་རེ་ནས་དེ་བརྒྱབ་ན་ཨ་ནི་ཁ་ཐུག་ཁོ་ར་ཀྲི་ཧྥུ་ཅིག་རེད། ཡིན་གཅིག་མིན་གཅིག་ཁ་ས་གོ་གོ་ཡིན་ན་མགྱོགས་པོ་མགྱོགས་ཉོས་ན་ཨ་ནི་ཀྲང་ཁུ་ཚོན་དེ་ཕྱི་མ་ན་ཨ། མང་པོ་ཅིག་གི་ཀྲང་ཁུ་ཚོན་ཞིག་འདུག་ཨ། ཧྥན་ཐང་བྱེད་གནང་མ་རེད་ཨ། ཁོང་ཚོ་ཧྥན་ཐང་ས་དེ་བཅས་བྱེད་གནང་མ་རེད་ཨ། ག་ས་རེད། ཧྥན་ཐང་བྱེད་མི་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་ཨ། ཁོང་ཚོ་ང་ཚོ་ཤ་ཀེ་ལ་རྩ་ཡོད་རེད། ང་ཚོ་ལྕང་མ་ཡིན་ནའི་ལས་ཁོ་རྩ་དོ། རྩ་ཡིན་ནའི་ལས་ཁོ་རྩ་དོ། ཁོ་རྩ་ནས་རྗེས་འཇོན་མ་བྱས་ན་ཁོ་ཁ་ས་ང་ཚོ་ལོ་རྟག་པར་སྐྱེ་ཡོང་གི་འདུག་ཁོ་རྩ་ལྕང་མ་དེ་ད་རྩ་དེ་ངོ་ནས་ཤེས་ན་ང་ཚོ་ཤ་ཀེ་ལས་ཆ་ཞིག་རྐྱང་རེད་ཨ། ཁྱེད་རང་གི་རྩ་དེ་ནས་ལས་རྗེས་འཇོན་མ་བྱས་པ་ཡིན་ན་ཨ། འོ་ཡ་ཁོ་ང་ཚོ་དོང་གི་ཁ་ཁོ་ར་ལས་རྗེས་འཇོན་བྱས་དེ་ན་ཨ་ནི་ཧྥན་ཐང་བྱས་ཡོང་གི་ར། བྱས་ཙང་ང་ཚོ་དེ་རྩ་ཁོ་ར་ཨ་དོང་གི་གཏིང་ཁོ་ར་ནས་ཚུར་གཙང་སེལ་བྱས་ཨ། གཏིང་ཁོ་ར་ནས་ཁྱེད་རང་ཝ་མོ་ཇེ་ཁྲུ་ལ་ཧྥ་མོ་ཇེ་ཁྲུ་ལ་ས་དེ་ཞིག་རེད་ཨ། ཁྱེད་རང་གི་ཤ་ཀེ་རྩ་ཁོ་ར་བྱས་ཙང་ཨ་སེམས་ཁྲལ་བྱེད་མི་དགོས་ཨ། དོང་ལ་ཁ་ས་ཧྥན་ཧྲི་མ་ཐན་དང་འདྲེ་ཅིག་བྱེད་མེད་ཨ། ཧྥན་ཧྥན་ཧྥུ་ཧྥུ་བྱེད་མེད། གལ་སྲིད་ཁྱེད་རང་ང་ཚོ་དེ་བེད་སྤྱོད་བཏང་བྱས་ཁྱེད་རང་གི་ཁ་ས་ཟླ་བ་གཅིག་ཅིག་དེང་བྱས་ཁྱེད་རང་ཚུར་བསྐྱར་ལོག་རྒྱབ་ན་ཁ་ཚུར་ང་ཚོ་འཚོལ་ག་ཤོག་སེམས་ཁྲལ་བྱེད་མི་དགོས་ཨ། ཁོང་ཚོ་ང་ཚོ་བསྡད་བསྡད་ཡིན་ཨ། ཁོང་ཚོ་ཡང་མིན་ན་རྒན་ཁོང་འཚོལ་ག་རྒྱུག་ད་རྒན་ཁོང་རྒྱུག་བྱས་ང་ཚོ་གཉིས་ཀྱི་རེད་ཨ། ཁོང་ཚོ་བྱས་ཙང་ཁྱེད་རང་ཚོ་སེམས་ཁྲལ་བྱེད་གནང་མི་དགོས། འོ་ཡ་བྱས་ཙང་ཨ་ནུས་པ་ནི་100%ཡོད་ཨ། བྱས་ཙང་མགྱོགས་པོ་མགྱོགས་པོ་ཉོ་ག་རྒྱུག་ཁོང་ཚོ་ཧྲུའུ་ལའང་ཡོད་ཤེས་ཡིན་ཨ། བྱས་ཙང་སེམས་ཁྲལ་བྱེད་མི་དགོས། འོ་ཡ་ཧྥན་ཧྲི་མ་ཐན་ད་དེ་འདྲ་བྱེད་མེད་ཨ། སེམས་ཁྲལ་བྱེད་མི་དགོས་ད། འོ་ཡ། ད་སྐུ་ཚེ་རིང་ཨ། དེ་ནས་ང་ཚོ་འདི་ཁྱེད་རྣམ་པ་ཚོ་ཡང་ད་མང་པོ་ཅིག་ལབ་བསྡད་ཡ་ཅེས་མེད། དངོས་གནས་དྲང་གནས་ཁྱོད་དེ་ག་རེ་ཟེར། ཁོང་རྣམ་པ་ཚོ་གི་ང་ལ་མང་པོ་ཟེར་ད་ཨ། ཡང་དེ་ད་དེ་ཚད་ལྡན་ཚོང་ཐེངས་རེད་བ། མི་རེ་རེ་ལ་བསམ་ཚུལ་རེ་རེ་ཡོད་རེད། གནད་འགག་ཡོད་མ་རེད། ང་ཡིན་ན་ཡང་ལམ་རིང་པོ་འགྲོ་དགོས་རེད་ནི། དེ་ནས་ད་ང་ཡིན་ན་ཅིག་འདི་འདྲ་ཅིག་སླེབས་ཡོང་གི་རེད་བ། དེ་ཡིན་དུས་མང་པོ་དེ་འདྲ་བཞག་མྱོང་ཡོད་མ་རེད། ཤིང་རྟ་སེར་པོ་འདི་ཨང་གྲངས་ཆུང་བ་དེ་ད་ལྟ་མེད་པ་ཆགས་སོང་གི་རེད་བ། ཆགས་འགྲོ་རྒྱུ་རྐྱེན་གཙོ་བོ་ག་རེ་རེད། ད་ང་ཚོ་འདྲ་ཡིན་ན་ཅིག་མ་དོ་དམ་པ་ལ་སྒོར་མོ་ཟེར་ན་གལ་ཆེན་པོ་སྤྲད་ཡ་ཡོད་མ་རེད་བ། དེ་ཡིན་དུས་དེ་ནས་མི་གྲངས་མང་པོ་རེད། སྒོར་མོ་དེ་སྣེ་ཚེ་མ་སྤྲད་ཐུབ་ཀྱི་ཡོད་མ་རེད་ཁོང་ཚོ། དེ་ནས་ཁོང་ཚོ་ཧ་གོ་གི་འདུག་ཁྱོད་ཚོ་ཚོང་ལས་དེ་དེ་འདྲ་བྱེད་དེ་འདྲ་བྱེད་མཁན་རེད་མི་འདུག་ཟེར། ཨ་ནི་མི་དཀར་པོ་མགོ་ལ་ཞྭ་ནག་པོ་དེ་འདྲ་འདྲ་བཏགས་དེ་འདྲ་བྱེད་ཡོང་གི་འདུག་ ཨ་ནི་ཐད་གཏོང་སྒོ་ཆུང་བ་དེ་ཚོ་ཚང་མ་བརྒྱབ་ཚར་གི་རེད། དེ་ཡིན་དུས་ང་ཚོ་ཡུན་རིང་པོ་འགྲོ་དགོས་ན་ཅིག་སེམས་རྒྱ་ཏོག་ཙམ་ཆེ། ལྷག་པར་དུ་བ་ལ་ཚོང་རྒྱབ་ན་ཡང་སྤྱི་ཚོགས་སྒང་ལ་ཚོང་རྒྱག་མཁན་འདྲ་མི་འདྲ་མང་པོ་ཡོད་རེད། ཚང་མ་ཧ་གོ་དགོས་རེད་བ། ཚོང་རྒྱག་ཟེར་ཡ་དེ་རྩ་བ་ཉིད་ནས་སྡུག་པོ་མ་རེད། མི་ལོ་ཆུང་ནས་ལོ་ཆེ་བ་ཚང་མ་དེ་ཚོང་ལས་པ་ཟེར་ཡ་དེ་གལ་ཆེན་པོ་རེད། མི་རིགས་གཅིག་ལ་མཚོན་ན་འདྲ། ཡུལ་ལུང་གཅིག་ལ་མཚོན་ན་འདྲ། ཅིག་ལྷག་པར་དུ་མི་རིགས་ཀྱི་ཐོན་རྫས་ཟེར་ཡ་དེ་དང་པོ་ཁོར་ཡུག་ཆུང་ཆུང་ནས་ཡར་རྒྱལ་སྤྱི་ལ་འགྲོ་དགོས་རེད་བ། འདི་ལྟ་བུ་ཡིན་ན་སུ་འགྲམ་ནས་མར་ཐོན་ཡོང་ཡ་དེ་འདྲ་ཅིག་རེད། དེ་ཡིན་དུས་ང་ཚོ་གིས་དེ་འདྲའི་ལོ་མང་པོ་ཅིག་སྔོན་ནས་ཧ་གོ་གི་རེད། དེ་ནས་ང་ཚོས་ཁ་སང་ཞག་ཟི་ལིང་ལ་ཅིག་སོང་། ཁོང་ཚོ་གིས་དེ་ཆེད་ཚོང་ཁང་ནས་དེ་ཚོ་ལ་ཅིག་བལྟས། དེ་འདྲ་ཅིག་ཞིབ་དཔྱད་མང་པོ་བྱས། ཨ་ནི་དེ་གནད་འགག་ཡོད་ས་མ་རེད་བསམ། དེ་འདྲ་ཅིག་མ་བྱས་ཡིན་མ་གཏོགས་པ་ཅིག་གི་ཁ་རུ་དེ་ནས་ཅིག་ཅ་ལག་ཅིག་འདུག་ཁེབས་གཅིག་འདུག་ཟེར་ནས་རྩ་བ་ཉིད་ནས་མེད། སྤྱིར་བཏང་ཁེབས་གཅིག་ཅ་ལག་མང་པོ་རེད། ང་ལ་དེ་འདྲ་ནད་པ་ཡིན་ཟེར་ཡ་འདྲ། དྭ་ཕྲུག་ཡིན་ཟེར་ཡ་འདྲ། དེ་འདྲ་གི་ཐོན་རྫས་བཟོས་བསྡད་རྒྱུ་མང་པོ་ཅིག་གི་སྐད་མང་པོ་བཏང་གི་འདུག་དེ་ངས་ཁོང་ཚོ་ང་རང་གི་ནུས་པ་ཙམ་ཅིག་མ་གཏོགས་ངས་བསུ་དགོས་ན་ཅིག་འདི་ཐད་གཏོང་ནང་ལོགས་བསུ་དགོས་ན་ཡག་པོ་མི་འདུག་ཟེར། ལྷག་པར་དུ་བ་ལ་ངས་ཅ་ལག་བཙོང་ན་ཡང་ཁྱེད་ཚོ་ཅ་ལག་དེ་ཅིག་ག་རེ་རེད་འདུག་ཟེར་ཅིག་ལྟ་དུས་དངོས་གནས་དྲང་གནས་སུ་པག་དེ་འདྲ་བརྗེས་བསྡད་རྒྱུ་རྐྱང་རྐྱང་རེད་ཤག་དེ་རིང་ཁ་སང་ངས་དགག་པ་རྩ་བ་ཉིད་ནས་མེད། སུ་པག་བརྗེས་བསྡད་ན་དེ་མི་རིགས་ཀྱི་ཐོན་རྫས་རེད་ཟེར་ནས་མི་གཞན་དག་ལ་སྐད་ཆ་བཤད་ཡིན་དུས་དེ་མི་གཞན་དག་ཧ་གོ་གི་འདུག་བ། མི་རིགས་ཐོན་རྫས་ཟེར་ཡ་དེ་ནང་ལོགས་ཚང་མ་དེ་གད་སྙིགས་རང་རེད་ཤག་དྲན། ཨ་ནི་རིན་ཐང་ཆོག་མི་འདུག་བ། དེ་ཡིན་དུས་ང་ཚོ་གི་འདི་ལྟ་བུ་ལོ་ངོ་མང་པོར་གྲུབ་བསྡད་རྒྱུ་འདི་འདྲ་ལྟ་བུ་རྒྱབ་སྐྱོར་100%ཐམ་པ་དགོས་ཀྱི་རེད། 100%ཐམ་པ། དེ་ང་ལ་རྒྱབ་སྐྱོར་ཡོད་མཁན་ཚོ་ཟེར་གི་ཡིན་མ་གཏོགས་ཡང་ཅིག་ཁོ་དེ་སྐྱག་རྫུན་ལབ་བསྡད་ཀྱི་རེད་བསམ་མཁན་ཡང་ཡོད་ཀྱི་རེད། ད་འདྲ་མི་འདྲ་མང་པོ་ཡོད་ར། དེ་སྐོར་གྱི་མི་འདུག་ང་ཡིན་ན་ཡང་ད་དུང་སྒོར་མོ་རེ་རེ་གཉིས་རེ་དངོས་གནས་དྲང་གནས་བསམ་བློ་བཏང་གི་མེད། མུ་མཐུད་ནས་འགྲོ་དགོས་རེད། ད་དུང་གནད་འགག་སྣེ་གཅིག་མེད། ཚོང་ལས་ཚོང་རྒྱག་གི་ཡིན་ཟེར་ན་ཚོང་ལས་100%ཐམ་པ་རྒྱག་གི་ཡིན། ཚོང་ལས་རྒྱག་སྟངས་ག་རེ་ཡིན་ཟེར་ན། མང་ཚོགས་ལ་ཅིག་ལས་སླ་བོ་དེ་འདྲ་བྱས་ར་ལྟ་ཡ་ཡིན་མ་གཏོགས་པ་ཅིག་གི་ཨ་ནི་མང་ཚོགས་མགོ་སྐོར་ཅིག་མགོ་སྐོར་བཏང་ཡ་དེ་འདྲའི་ཚོང་ལས་གཉེར་དུ་ན་དེ་ཚེ་ཐུང་པོ་རེད་བ། དེ་ཡིན་དུས་དེ་རྒྱུ་མཚན་ཡོད་མ་རེད། དངོས་གནས་དེ་འདྲ་ཡིན་འདྲ་ཡིན་རེད་མ་གཏོགས་དེ་གཞན་དག་སྣེ་གཅིག་དེ་རེད་ད། འདི་ང་ཚོས་དེ་རིང་བརྙན་ཅིག་དེ་ན་བསྐོར་ཡོད་དེ། ཏའེ་ལི་ཧྲང་ཟེར་ནས་དེ་ཚབ་ཚོང་གི་མི་སྣ་མང་པོ་ཅིག་ཁོང་ཚོ་གི་སྡོད་གི་འདུག་ད་དེ་སྡོད་སོང་ན་དེ་ང་ཚོ་གི་མ་འོངས་པ་འདི་བོད་ལྗོངས་ཀྱི་ཁྲོམ་ར་དེ་རྒྱ་ཆེན་པོ་བཏང་ཡོང་གི་འདུག་སྤྱིར་བཏང་འདི་ཡིན་ན་འོ་སྒྲ་ཆེན་པོ་རྒྱབ་བསྡད་ཡ་དེ་འདྲ་རྩ་བ་ཉིད་ནས་མ་རེད། འདི་ཡིན་ན་རྒྱབ་ལྗོངས་དངོས་གནས་དྲང་གནས་རུ་ཡི་ཇི་ཐོན་ཟེར་ནས་ད་བོད་རིགས་ཀྱི་ད་ཇི་ཐོན་ཟེར་ནས་ཆེ་བ་ད་དེ་རེད། བོད་རིགས་ཀྱི་བཟོས་སྡོད་རྒྱུ། ད་ཨ་མདོ་ནས་རེད་འདུག་བ། དེ་ཨ་མདོ་རེད། ཁོ་རང་དེ་བོད་རིགས་ཀྱི་རུ་ཡི་ཇི་ཐོན་ཟེར་ནས་དེ་བཟོས་ཡོང་རྒྱུ་དེ་འདྲ་གི་དེ་ནང་ལོགས་ཁོང་ཚོ་གི་ཇི་ཐོན་དེ་གི་ནང་ལོགས་ནས་ཚུར་དོན་འདུག་ཡ། ཇི་ཐོན་ཟེར་ནས་ད་ཚོགས་པ་ཟེར་གི་འདུག་བ། དེ་ནང་ལོགས་ནས་ཚུར་བཟོས་བསྡད་རྒྱུ་གི་ཐོན་རྫས་ཅིག་རེད། དེ་ཡིན་དུས་ང་ཚོ་གི་དེ་ལོ་ངོ་མང་པོ་ཅིག་ལ་དཀའ་སྤྱད་སྙིང་རུས་འབད་བརྩོན་བྱེད་གི་ཡིན་ཟེར་ཁོང་ཚོ་གི་དེ་འདྲ་ལབ་གི་འདུག་བ། དེ་ང་ཚོ་གི་ཁྲོམ་ར་སྒང་ལ་ད་བོད་ལྗོངས་ཀྱི་ཁྲོམ་ར་སྒང་སྤེལ་ཡོང་གི་འདུག་དེ་ཡིན་དུས་ཚོང་ལས་གཉེར་བསམ་མཁན་ད་ལྟ་སློབ་ཆེན་སློབ་མ་རེད་ནི་མང་པོ་ཅིག་ལོ་ན་ཆུང་ཤོས་ད་ན་གཞོན་མང་པོ་ཅིག་གིས་ཚོང་ལས་ག་འདྲ་གཉེར་དགོས་རེད། ད་ཚོང་ལས་གཉེར་ཡ་མི་འདུག་ཟེར་ཡ་འདྲ་མང་པོ་ཅིག་ཉར་བསྡད་ཀྱི་འདུག་བ། འདི་ཚོ་ཚང་མ་ལ་ད་ཧྲི་ཁྲང་ཟེར་ཡོད་རེད་བ། ཁྲོམ་ར་དེ་ད་སྒོ་ཕྱེ་ཡོང་གི་འདུག་འདི་ལྟ་བུ་གི་ཁྲོམ་ར་སྒོ་ཕྱེ་ཚར་ན་ནི། ཁྲོམ་ར་ཆེན་པོ་རེད། དངོས་གནས་དྲང་གནས་རེད། དེ་ཡིན་དུས་ཁྱེད་རྣམ་པ་ཚོ་ལ་གཙོ་བོ་སྒོར་མོ་མང་པོ་ཟ་ཡ་ཡོད་པ་དེ་འདྲ་བྱས་ནས་སྤྲད་གི་འདུག་དེ་ཡིན་དུས་ང་ཚོ་གི་འདི་གར་སེག་ད་མང་པོ་བཤད་དེ་ན་ཉོབ་འགྲོ་གི་འདུག་ཡང་དོ་དགོང་ཁྱེད་རྣམ་པ་ཚོ་འདི་ཚོང་ཚབ་པ་དེ་འདྲ་ཅིག་འགྲོ་བསམ་གྱི་ཡོད་ན་འདི་ན་ངས་དེ་རིང་བརྙན་ཅིག་བཞག་ཡོད། འདི་ན་ཨང་གྲངས་ཅིག་ཡོད་རེད་བ། ཞབས་ཏོ་བ་ལ་ཨང་གྲངས་ཅིག་བཞག་ཡོད། དེ་ལ་སྒེར་བདག་གནང་ནས་ནི་སྐད་འཕྲིན་ཕལ་ཆེར་ཁོ་རང་གི་ཨང་གྲངས་དེ་སྒང་དུ་བ་ལ་ཕལ་ཆེར་བཞག་ཡོད་རེད། ཀྲུའུ་ཡེ་ཟེར་གི་རེད་བ། རྒྱ་འདི་སྒང་དུ་བ་ལ་བཞག་ཡོད་རེད། དེ་ལ་ཅིག་འབྲེལ་ནས་ཁ་པར་ཨང་གྲངས་ཁ་ལ་ཅིག་བརྒྱབ་དེ་འདྲ་བྱས་དང་ཨ་ནི་ང་ཚོ་གི་ཚོང་ལས་མང་པོ་གཉེར་ཡ་འདུག་ཡ། ཡ་ཁྱེད་རྣམ་པ་ཚོ་དེ་འདྲ་བྱིན། དེ་ནས་ཁོང་རྣམ་པ་ཚོ་རྩེད་མོ་རྩེ་དགོས་མཁན་ཡོད་ན་ཡར་ཕེབས་དགོས་འདུག་ན། ཨ་པ། གས་འདི་ད་འདུ་ཁང་ཆག་པོ་འདི་འདུག་ཡ་གཅིག་ཕེབས་དགོས་གས་ཡོད་མ་རེད། རྩེད་མོ་གཅིག་རྩེ་དང་གནང་སྟངས་གནས་ཀྱི་ཡོད་མ་རེད། ཡ་ཕེབས་དགོས། ག་རེ་ཟེར། རྩེད་མོ་རྩེ་མཁན་ཡིན་པ། རྩེད་མོ་རྩེ་ཟེར་དུས་ཚང་མ་བྲོས་འགྲོ་གི་འདུག་དངོས་གནས། ཡ་ཁོང་རྣམ་པ་ཚོ་རྩེད་མོ་རྩེ་མཁན་ཡིན། ཡ། བྲོས་འགྲོ་དང་དངོས་གནས་ཁོང་རྣམ་པ་ཚོ་ཁ་ཤས་ཀྱིས་དངོས་གནས་དྲང་གནས་ཐག་རིང་པོ་ནས་ཡོང་བསྡད་ཡ་དེ་འདྲ་མང་པོ་ཡོད་ས་རེད་དངོས་གནས། ཡ་ཕེབས་ཤོག་རེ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 ་བྱས་རྒྱུགས་སོང་འཆམ་ལ། ཡ། ཕེབས་ཤོག་ཕེབས་ཕེབས་གནད་འགག་ཡོད་མ་རེད་འོ་ལེ། ཡ་གཅིག་ཕེབས་ཚར་དང་དངོས་གནས་ཁོང་ངོ་ཚ་ཡ་གལ་ཡོད་མ་རེད་བ། ཡ་ཐད་གཏོང་འདི་ཚང་མས་བརྒྱུད་སྐུར་ཡ་མ་གཅིག་གནང་དང་། ཨ་ལ། ཅི་འདྲ་བཟོ་དགོས་རེད། འོ་ཡ། འདི་གསུམ་གསུམ་ཡིན། འདི་འདྲ་གསུམ་ཁེ་དགོས་རེད་བ་གི། འདི་འདྲ་གསུམ་ཡིན། འོ་འདི་འདྲ་གསུམ། དོ་དགོང་གྲང་མོ་འགྲོ་འདུག་དངོས་གནས་དྲང་གནས། ཡ། ཁོང་གི་ཁོང་ཕ་ཡུལ་ག་ནས་རེད་ལ། ཕ་ཡུལ་རྫ་ཆུ་ཁ། རྫ་ཆུ་ཁ། ཨ་ནི། འདི་ན་ལས་ཀ་ག་རེ་ལས་ནི། འདི་ན། མདོ་འཛིན་ཡིན། མདོ་འཛིན། མདོ་འཛིན། མདོ་འཛིན་བྱེད་མཁན་རེད་བ། ཡ་མདོ་འཛིན་ཅིག་བྱེད་དང་འགྲིག་རེད་བ། གླུ་ལེན་ཤེས་ཀྱི་རེད་བ། མི་ཤེས། ཡ་མདོ་འཛིན་ལས་སླ་པོ་ཅིག་བྱས་ན་འགྲིག་རེད་བ། དེ་ཁྱེད་རང་གི་སྒྱུ་རྩལ་རེད་བ། ལས་སླ་པོ་སྒང་ནས། ཁྱེད་རང་ངོ་སྤྲོད་ཅིག་གི་ངང་མདོ་འཛིན་གྱི་ཡག་པོ་ཅིག་བྱས་ཡོད་རེད། ད་ནི་ངས་འདི་ནས་ཆོས་བཤད་མི་འདའ་ནི། ད་ནི་འདི་ནས་ཐར་ཀི་ནི་ཡོད་ནི་མི་ཚང་མ་དེ་སྙན་ངག་ཅན་དུ་མཐོང་མཐོང་ཟེར་ན་ཆོག་ལགས་སོ་ལགས་སོ། ཆོག་གི་རེད། དེ་མི་ཚོ་ངས་མདོ་འཛིན་ཟེར་ན་ད་དེ་མོ་ཟིག་རེད། ངའི་ཕ་ཡུལ་ཞིང་དེ་ཉི་མ་རྫ་ཆུ་ཁ་ནས་རེད། ངའི་མྱིང་ཚེ་རིང་གཡང་འཛོམས་ཟེར་ཡོད། ཨོ་ཡ། དེ་ནི། དེ་རིང་ངས་སྙན་ངག་ཅན་དུ་མཐོང་མཐོང་ཟེར་ཡོད། སྙན་ངག་ཅན་དུ། ལགས་སོ་ལགས་སོ། ཡ་ཁོང་གི་སྙན་ངག་ཅན་དུ་ཅིག་བཟོ་ཡོང་གི་ཡིན་ཟེར་ཡ་གི། དེ་གི་ད་ངས་ཡིག་ངོ་དེ་ན་ཆོག་ག་ཡེ། མ་བརྫིས། ཡི་གེ་དེ་ན་འགྲིག་ག་ཡི་གེ་དེ་འགྲིག་རེད། ཡག་པོ་བྱེད་ཤེས་མ་གོ། ཡག་པོ་བྱེད་ཤེས་ས་དག་ང་ལག་རྒྱག་ལ་འགྲིག་རེད། འགྲིག། ཕ་སྐད་ལགས། སློབ་པ་འགྱུར་མེད་རྡོ་རྗེ། ཕ་སྐད་ནི་ཕ་མེས་ཀྱིས་ངེད་ཅག་ལ་གནང་བའི་ལེགས་སྐྱེས་ཀྱི་ཐོག་མ་དང་ངེད་ཅག་གི་དྲན་པའི་ཁྲོད་དུ་ལུས་པའི་མཐའ་མཇུག་གི་སྙན་དབྱངས་ཡིན། གངས་དཀར་ཏི་སེའི་གཡས་གཡོན། ཧི་མ་ལ་ཡའི་ཕྱི་ནང་། མར་རྒྱུད་སྤོམ་རའི་ཉིན་སྲིབ། ཁ་བ་དཀར་པོའི་ལྷོ་བྱང་། ཕ་སྐད་ནི་བརྗིད་ཆགས་གངས་རི་སྟོང་གི་བླ་སྲོག་ཡིན། སྟོད་ཀྱི་མངའ་རིས་སྐོར་གསུམ། བར་གྱི་དབུས་གཙང་རུ་བཞི། སྨད་ཀྱི་མདོ་ཁམས་སྒང་དྲུག་ཕ་སྐད་ནི་ཁ་བ་ཅན་གྱི་སྙིང་གི་འཕར་ལྡིང་དང་དབུགས་ཀྱི་འཇུག་ངོགས་ཡིན། ད་འགྲིག་གོ། ད་འགྲིག་གི་རེད་བ། ཡང་བསྐྱར་ཨེ་ཡིན། དེ་མང་ང་ཟིག་ཨོ་མང་ང་ཟིག་འདུག་ཨེ། ལགས་སོ་ལགས་སོ། ད་འགྲིག་སོང་ལགས་ཡ། ཨ་ནི་གཤམ་ནས་ཁོང་གིས་རྩེད་མོ་ཅིག་རྩེ་ཡིན་གི་རེད་བ། ཁ་པར་འདི་ཚོ་དེ་ན་བཞག་སྡོད་ན་འགྲིག་གི་རེད། མི་བྱུང་གོ། ཨོ་ཡ་ལམ་སང་འགྲིག་གོ་ཨ། གནད་འགག་ཡོད་མེད་འདི་ན་མ་བྱས་ན་སྒོར་མོ་ཡིན་འདུག་བ་འདི་ན། ཨོ་ལེ། ཨོ་ཡ། ཡ་ད་ཁོང་ཡིན་ཟེར་གི་འདུག། ཡ། དེ་ཏོག་ཙམ་ཤུགས་ཆེ་འགྲོ་གི་འདུག། ཤུགས་ཏོག་ཙམ་ཆུང་ཅིག་དང་། ཆུང་བ་ཙ་ཟིག། ཡ། ཡ། མ་ད། ཡ། ད་ཅི་བཟོ། འགྲོ་འདི། དེ་འདི་དེ་ཙི་སྒུག་ཤོག་ད་ཡང་ན་ངས་དེང་སང་དྲི་བ་ཅིག་འདྲི་ནས་ཡང་ཡང་བསྐྱར་རྩེད་མོ་རྩེ་འགྲིག་རེད་བ། ང་ཚོ་དེ་རིང་ལོ་གསར་སྟོང་པ་ཅིག་འགྲོ་སོང་ན་བཙོག་པོ་ཡོད་མ་རེད་ལེ། ཡ་འདི་ནི་དེ་ཙི་སྒུག་སྒུག་ཁོམ་པ་ཡོད་རེད་བ། ཁོམ་པ་ཡོད་ན་སྒུག་སྒུག་ཁོམ་པ་མེད་ན་ངས་ད་ལྟ་དེ་བྱས་ན་འགྲིག་རེད་བ། ཡ་ད་གསར་པ་ཡ་ཁོང་ཡིན་ཟེར་གི་འདུག་ཡ། གསུམ་གསུམ་ཁ་ཅིག་གི། ཨོ་ཡ། ཡ་ཐད་གཏོང་ནང་གསན་གཟིགས་གནང་མཁན་ཆ་ཚང་དེ། མི་རེ་ཇུས་འགོད་རེ་རེ་ཡིན་ད། ཕྱི་ལོགས་ནས་གསན་གཟིགས་གནང་མཁན་ཆ་ཚང་དེ་གཅེར་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་ཤོག་ད། གཅེར་དུ་ཡོད་པོ་དམར་པོ་གཅིག་འདུག་བ་དེ་གཅིག་སླེབས་ཀྱི་ཡར་ནང་ལོགས་ལ་ཕེབས་ཤོག་ཨོ་ཡ། ཡར་འགོ་བཟུང་སྟེ། ཁྱེད་ཕ་ཡུལ་ག་ནས་རེད་ལ། ཕ་ཡུལ་ལྷ་ས་ནས་ཡིན། ལྷ་ས་ནས་ཡིན། ལས་ཀ་ག་རེ་བྱེད་ནི། ལས་ཀ་ང་ད་སློབ་གྲྭ་ཡིན། སློབ་གྲྭ་ཡིན། ཆེ་ཆུང་། ཆེ་ཆུང་། ཨོ། གཟུགས་པོ། ལོ་ཆེ་ཆུང་། མ་རེད་ལོ་ཆེ་ཆུང་མ་རེད། དེ་སློབ་གྲྭ་ནང་ལ་ཆེ་ཆུང་ཟེར་ན་ཀྲོན་ཡིན་ཟེར་གི་རེད་བ། ང་ད་ལྟ་ཀའོ་ཀྲུང་ཡིན། ཀའོ་ཀྲུང་ཡིན། ཨོ་ལགས་སོ། གཞས་བཏང་ཤེས། གཞས་བཏང་མ་ཤེས། བཏང་མི་ཤེས། གླུ་ལེན་ཤེས། ཆ་མ་རེད། དེ་ཞབས་བྲོ་རྒྱག་ཤེས། ཞབས་བྲོ་ད་གཡུག་ཤེས། གཡུག་ཤེས། རྒྱག་ཤེས་མེད། ལགས་སོ། སྒྱུ་རྩལ་ག་རེ་ཡོད། ལ། སྒྱུ་རྩལ་ཡོད། མེད། མེད། ཡ། སྒྱུ་རྩལ་མེད་ཟེར་དུ་གལ་ཡོད་མ་རེད། ད་དེ་རིང་རྩིས་ཤོག་དངོས་གནས། ཡ། འོ་ཡ། ཡ། ཁོང་འདི་སེམས་ལྷོད་ལྷོད་ཡིན་ད། སེམས་ལྷོད་ལྷོད་ག་ལེ་ག་ལེ་ཡིན། འདི་ན་ཚ་སླེབས་ཤོག་ད། ག་ལེ་ག་ལེ། འདི་འདྲས་ཀྱི་ག་ལེ་ག་ལེ་ཡིན་ད། ཡ། ཡ། ད། ཡ་ད་རྒན་ཁོང་རྣམ་པ་ཕེབས་ཤོག་ཁྱེད་རྣམ་པ་སུ་ཡིན། ཡ་ཁོང་རྣམ་པ་ཕེབས་ཡོད་ན་ཆོག་རེད། ཆ་རེད། སུ་ཕེབས་ཡོད་ན་ཆོག་ཡ་ཁྱེད་རྣམ་པ་ཁོང་ཡིན། ཁོང་ཕེབས་ཤོག་ཨོ་ལེ་ཁོང་ཡིན། ཁོང་། རྩེད་མོ་ཡག་པོ་རྩེ་དགོས་རེད་མ་གཏོགས་ལས་སླ་པོ། ཡ་གི། ཨོ་གསུམ་གསུམ། འདི་སྤུ་གུ་དེ་ཕར་ཅིག་ཕྱིན་ཅིག་ཐད་གཏོང་སྐོར་རྒྱག་འགྲོ་གི། ཨོ་ཡ། ཁྱེད་ཕ་ཡུལ་ག་ནས་རེད། གཞིས་ཀ་རྩེ། གཞིས་ཀ་རྩེ། ལས་ཀ་ག་རེ་བྱེད་མཁན། ལས་ཀ་དེ་བོད་སྨན་ཆེད་ལས་ཀྱི་ད་ལྟ་ཇ་ཤ་གསར་གཏོད་རེད་ཅིག་ཇ་ཤ་བྱེད་དོ། གསར་གཏོད། གསར་གཏོད་ག་འདྲ་བྱེད་ཀྱི་ཡོད། དེ་ང་ཚོ་བོད་སྨན་མཉམ་པོ་བྱེད་ད། ཨོ། ང་ཚོ་གཉིད་ཁུག་ཡ་ལ་རོགས་རམ་ཡོད་དེ་བ་ཅིག་དེ་འདྲ། རོགས་རམ་ཡོད། ད་དེ་རིང་སང་སྤྱི་ཚོགས་ཡིན་ན་ང་ཚོ་དེ་འདྲ། བོད་སྨན་གཉིད་ཁུག་ཡ་རོགས་རམ་ཡོད་ལ། དངོས་གནས། བོད་སྨན་ནང་ལོགས་སྨན་རྩྭ་བླུགས་དེ་འདྲ། སོང་བ། ཡ་ཡ་དེ་ནས་རྒན་འདི་སྒྱུ་རྩལ་ཅིག་ཡོད་ལ། སྒྱུ་རྩལ། སྒྱུ་རྩལ་ལ། ད་སྒྱུ་རྩལ་ཆེད་ལས་མ་གཏོགས་ཧ་ལས་པའི་དེ་འདྲའི་ར་ཞིག་མེད། ལགས་སོ་ལགས་སོ། མ་རང་བོད་ཡིག་ལ་དགའ་པོ་ར་བྱེད་པ། བོད་ཡིག་ལ་དགའ་པོ་ར་བྱེད་པ། བོད་ཡིག་དགའ་པོ་ཡོད། ཨོ་དེ་ལོས་ཡོད་རེད་བ། དེ་ཙམ་གྱིས་ད་ཤེས་པ་ཆུང་ཆུང་རེད། ལགས་སོ་ལགས་སོ། ཨ་ནི་གཞས་པ་ཆུང་ཆུང་ཡིན། གཞས་པ་བོད་ཡིག་དེ་ལ་ད་གཞས་པ་དེ་འདྲའི་ཕ་ལས་པའི་དེ་འདྲའི་ཡང་མེད། གཞས་པ་ཡིན། ཡ་གཞས་པ་ཡིན་ཟེར་གི་འདུག་ཁོང་ཡ། དེ་ནས། གཞས་པ་ཆུང་ཆུང་ཡིན་ཟེར། བོད་ཡིག་མ་གཞི་བོད་ཡིག་ལ་དགའ་པོ་ཡོད། ཡིན་ནའི་དེ་གཞས་པ་ཆུང་ཆུང་ཡིན་ཟེར། བོད་ཡིག་གཞས་པ་ཆུང་ཆུང་ཅིག་ཡིན་ཟེར་གི་རོ། གཞས་བཏང་ཤེས་གི་ཡོད། གཞས་མི་ཤེས། མི་ཤེས། དེ་སྒྱུ་རྩལ་ག་རེ་ཡོད། ཧ་སྒྱུ་རྩལ་ར་ཞིག་གས་མེད། ལགས་སོ་ལགས་སོ། ཁོང་གཞས་པ་ཆུང་ཆུང་ཅིག་ཡིན་ཟེར་གི་འདུག་ངས་གཞས་པ་ཆུང་ཆུང་ཅིག་ཡིན་ཟེར་ཅི་ཟེར་ཟེར། སྐྲག་སྣང་བྱས་སོང་ཡ། ཁོང་དེ་ནས་ཕར་ལམ་སྤྲད་ཀྱི་ཡ། ཨོ་ཡ། བ་ཁྱེད་དེ་ཚོ་སྒུག་ན་འགྲིག་རེད། འོ་ཡ། ཡ་ཨ་ནི་གཅིག་ཕེབས་ཤོག་ད། ཡ་ཁི་དེ་ཁོང་ཡིན་ཟེར་འདུག་哪里的？ 我们成都的。 成都的。干啥的？ 我们这儿就是打工的。 打工的哦。好。会唱歌吗，哥？ 不会。 不会。会跳舞吗？ 就瞎跳。 瞎跳，那跳一下嘛，先让他跳舞一下，跳一下，跳 怎么跳？ 跳舞。 就这样跳的。 不是，这放着，放着，这放着，没事。 是就这样跳吧？ 对对对，这放着，放地上没事，跳一下，跳一下。 有音乐在。 啊？ 放点音乐在。 我放吧，你跳就行了，没事。呀，啊。ད་ཁོང་དཔེ་ཡག་པོ་འཁྲབ་སོང་ཡ། 可以这样斜着。 一半，你吃一半能 到一半了，你到一半肯定要算噻，对不？到一半你们都算不算？算，你看嘛，他都算， 哎呀， 都算。 算是在ཁོང་སྤྲད་དང་རེད། སྤྲད་གི། འོ་འདི་ང་ཚོ་གཅིག་ཁེ་གི་ཐད་གཏོང་ནང་གཅིག་འདྲ། སེ་ཀ་ཕྱེད་ཀ་བྱས་ན་རྩ་བ་ཉིད་ནས་བརྩི་གི་མ་རེད། གཅིག་དེ་དང་། མདང་དགོང་དེ་འདྲ་ཅིག་མང་པོ་ཁེལ་སོང་རེད། དེ་ཡག་ངས་ད་ལྟ་ཐད་གཏོང་བྱེད་ཁ་དེ་འདྲ་ཅིག་ལབ་ཡིན། ཡ་ཁོང་རྣམ་པ་ཚོ་གཅིག་ལབ་དང་། 算不算？不算是，给他吧是，不算是。ཨོ་ང་ཚོ་ཚད་ལྡན་ཚུལ་མཐུན་རེད་ད་དངོས་གནས་རེད། དེ་རྗེས་མ་ཚོ་ལ་སྤྲད་དགོས་རེད། སྔོན་མ་ལ་སྤྲད་ཀྱི་ན་རྗེས་མ་ཚོ་ལ་སྤྲད་དགོས་རེད། ད་ཁོང་ཡ་དངོས་གནས་ཕར་སྤྲད་བཞག་རེད་ད། དེ་སྤྲད་ཀྱི་ན་བློ་འབབ་ས་རེད་བ། ཨོ་ཡ། ཡ། ཡ་ཡང་བསྐྱར་ཡང་ན་ཅི་ཡིན་པ། 不是都，ཡ་ད་སྤྲད་ཤོག་སྤྲད་ཤོག་སྤྲད། 谢谢谢谢谢谢啊。 谢谢啊。ཡ། ཡ་ཁོང་རྣམ་པ་ཚོ་ད་ང་ཚོ་ཀྱི་ད་ལྟ་དེ་ཚང་མ་སྤྲད་དགོས་ཟེར་གི་འདུག་ཁོང་རྣམ་པ་ཚོས། ད་རྗེས་མ་འདི་ཚོ་དངོས་གནས་དྲང་གནས་དེ་ཕར་ཅིག་ས་སྐྱེས་ཅིག་ལབ་གི་འདུག་མ་གཏོགས་ཨ་མགོ་ཟེར་ཡོང་འདུག་འདི་འདྲ་ཅིག་སྐོང་དགོས་རེད་མ་གཏོགས་འདི་འདྲ་འདི་བྱས་ད་འགྲིག་གི་མ་རེད་ཟེར་ན་འདི་བྱས་ན་འགྲིག་གི་མ་རེད་བ། དེ་བྱེད་མ་ནི་ཡོད་མ་རེད། ད་འདི་འདྲ་བྱེད་དགོས་རེད། འཁོར་ལོ་ཆེན་པོ་ཡོད་རེད་ད་ཅིག་བལྟས་ད། ཨོ་ལེ། ཡ་ཁོང་ཕེབས་ཤོག་ཡ། རྗེས་མ་ཡིན་གཅིག་མིན་གཅིག་དེ་འདྲ་ཡིན་ཨ། ཡིན་གཅིག་མིན་གཅིག་སྐོང་ཐུབ་དགོས་ཀྱི་རེད། ཡ་ཕེབས་ཤོག་རྒན། ས་ཡིན། ཡ་ཁོང་ཡིན་ཟེར་ལ། ཨོ་ཡ། ཨ་ལ་ཡ། ཡང་དེ་ནས་རྒྱལ་སོང་། ཨོ་ཡ། ཁ་སང་ངེད་གཉིས་ཁྲིན་ཏུ་ལ་ཐུག་བྱུང་རྒན་ལགས། ཨོ་ལགས་སོ་ལགས་སོ། ཡ་རྒན་ལགས་ང་ད་ཡིད་ཀྱང་ང་གི་མ་རེད། ངས་ནི་ངས་གྱེས་གི་མ་རེད་བ། ཨོ་ལགས་སོ་ལགས་སོ། རྒན་ལགས་ཡང་མི་མང་པོ་དེ་འདྲ་ཐུག་དགོས་རེད་བ། ལགས་སོ་ལགས་སོ། ཨོ་ཡ་སྐུ་ཚེ་རིང་། ད་ལྟ་ང་ཁྱེད་ང་དེ་ན་རྒན་ལགས་ཚོས་ང་ཡོང་། ལགས་སོ་ལགས་སོ། སྐུ་ཚེ་རིང་། ཨོ་ཡ་ཨོ་ཡ། དངོས་གནས་བཀའ་དྲིན་ཆེ་ཨ། ཨོ་རྒན་ལགས་ང་དེ་ན་ད་དོན་དག་ཆུང་ཆུང་ཟིག་རེ་བ་ཞུ་ཆོག་རྒན་ལགས། ལགས་སོ་ག་རེ། དེ་ཅ་ལག་ཟིག་ཁ་ཁ་ཟིག་ཡོད། ང་རང་གི་ཟོན་ཇོ་དེ་འདྲ་ཐོང་ཟིག་དེ་འདྲ། དེ་སྐྱེ་བའི་དེ་ནས་མ། གར་སེ་གི་ད་ཆ་ཁྱོད་མ་རེད། ཅ་ལག་ང་ཚོ་གི་སྤྱི་བཏང་ལྟ་དགོས་མ་གཏོགས་ཅ་ལག་ད་ང་ལ་ཅི་ཅ་ལག་ཆེ་བ་འགྲོ་དེ་ཚོ་ཞིབ་འཇུག་མང་པོ་བྱས་བསྡད་ཡ་རེད་མ་གཏོགས་ཁ་རུ་གཏོང་གི་མེད། ཁ་སང་གི་འདི་ནས་མང་པོ་ཅིག་གི་ང་ལ་ཁྲིན་ཏུ་ནས་བཙལ་སོང་། དྭ་ཕྲུག་རེད་ཟེར། ནད་པ་རེད་ཟེར་དེ་འདྲ་ཐོན་ཚད་མང་པོ་འདུག་དེ་ང་ཚོ་ངས་དེ་ཅིག་རོགས་ཕོག་མཁན་དེ་འདྲ་ཅིག་སྒོར་མོ་རེད་མ་གཏོགས། དེ་ཐད་གཏོང་ནང་ལོགས་ཅ་ལག་བཙོང་ཡ་ཟེར་ཡ་འདྲ་བརྡ་ཁྱབ་རྒྱག་ཡ་ཟེར་ཡ་འདྲ་བྱེད་གི་མེད། ཨོ་ཡ། བྱས་ཚར་དེ་ཉོབ་འགྲོ་གི་འདུག་ང་ཚོ་དེ་ག་ལེ་ལྟ་ཆོག་གི་རེད་བ། རེད་རེད་རེད་རེད། ཨོ་ལེ་ཡ། ཡ་ལེ། ཡིན། ཨ་ནི་ཁྱེད་ཚོ་སྐོང་བ། ཡ་ཡ་སྐོང་ཤོག་དེ། ཡ། ད་ས་ཡིན། ཁོང་ཕ་དེ་ནས་ཕ་ཆེན་སྐུ་ཚེ་རེད། ཐད་གཏོང་སྒོ་རྒྱག་འདི། ཡ། ཕེབས་ཤོག་ཕེབས་ཕེབས་ཕེབས། ཡ་ཁྱེད་རྣམ་པ་ཚོ་ཚང་མ་ཕེབས་ཤོག་འདི་ནས་ཕེབས་ཤོག་འདི་ན་ཡ་ཕེབས་ཤོག་ཚང་མ་ཕེབས་ཤོག་གལ་ཡོད་མ་རེད་ཡ། ཚང་མ་ཕེབས་ཤོག་ཨོ་ལེ། འདི་ན་ཡ་ཕེབས་ཤོག་གྲ་སྒྲིག་ནས་འདི་འདྲའི་ཅིག་རྩེ་དང་ང་ཚོ་ཚང་མ་གལ་ཡོད་མ་རེད། རྩེད་མོ་རྩེ་དུས་ངོ་ཚ་ཡ་ཅི་ཡོད་རེད་དངོས་གནས། ཡ་ཕེབས་ཤོག་ཚང་མ་ཕེབས་ཤོག་ཨོ་ལེ། གྲ་སྒྲིག་ནས་རྒན་ཁོང་ཕེབས་ཤོག་ཕེབས། གལ་ཡོད་མ་རེད། དངོས་གནས་ཡོད་མ་རེད། ཨོ་ལེ། འདི་ན་ཕ་ཅིག་བྱེད་འགྲོ་རྒན་འདི་ནས་དགོངས་དོན་ང་ཚོ་དེ་འདྲ་ཅིག་རྩེད་མོ་རྩེ་རེད། ཨོ་ཡ། ཁོང་རྣམ་པ་ཚོ་ཕེབས་ཡིན་པ། ཡ་དེ་སྲིད་དུ་སྒུག་འདུག་ས་རེད། ཡ་ཁྱེད་རྣམ་པ་སོང་ཡིན་དང་པོ། ཡ་གི། འདི་ནི་སོང་ཁེ་གི་འདུག་ཨོ་ཡ། ཡ། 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 རྗེས་མ་ཡིན་ཨ། ཡ་དེ་ཚང་དེ་ཚོ་དགོངས་འདུག་ཡ་ཁོང་ཡིན། ཅི་རེད་དུ་དགོངས་དེ་ཕ་ཆེ་དེ། འདུག་ཡ། ཤུགས་ཆུང་ཆུང་ཡིན་གི། ཁོང་རྣམ་པ་ཚོ་ཤུགས་ཆེ་འགྲོ་འདུག་ཁྱེད་ཏོག་ཙམ་ཤུགས་ཆུང་དགོས་འདུག་གི། འདི་པ་དེ་ནི་ཕ་ཅིག་བཀོད་དང་། ཏོག་ཙམ། ག་ལེ་ག་ལེ་ཡིན། ཡ་ཡ་ཡ། ད་དེ་ངོ་མ་རེད། དགའ་བསུ་ཡིན་ད། ཨ་ལེ། ཡ་གི། ལག་རྩལ་དཔེ་རེད། དངོས་གནས་ཐེངས་དང་པོ་དེ་འདྲ་བྱས་ཏེ་ཐེངས་གཉིས་པ་དེ་སྐོང་དགོས་ར། འདི་ན་མ་ག་ལེ་ག་ལེ་ཡིན་ད། ཡ་ཡ། ཨོ་ཡ། ད་ཡིན་འདི་ནི་ཡིན། ད་ཐེངས་གསུམ་པ་གཅིག་ཡིན། བརྒྱ་ཆ་100་ཐམ་པ་གསུམ་ཕྱེད་ད་ཚང་མ་ཁོང་དགོས་རེད། ལོ་གསར་པ་ནང་ལོགས་ལ། ཡ་ཡ་གཅིག་ཆེ་ཤོས་ད། འདི་གཅིག་ཁེལ་འདུག་བ་ཁོང་གི། ཚང་མ་མཐོང་གི་འདུག་ཚང་མ་བཀང་འདུག་འདི་གཅིག་དེ་ད། ཨོ་ལེ། ཡ་གི། དངོས་གནས་ཁོང་དགའ་བསུ་ཡིན་ད། ཨོ་ཡ། ཡ་གི། ཨོ་ཡ། ཨ་ནི་འདི་གང་རེད་འདུག་ཨོ་ཡ། བཀའ་དྲིན་ཆེ། ཡ་སྐུ་ཚེ་རིང་ཨ། ད་སེམས་སྤྲོ་པོ་འདུག་སྤྲོ་པོ་འདུག་གི། ཡ། ཨ་ནི་ལོ་གསར་བཀྲ་ཤིས་བདེ་ལེགས་ཨ། ཨོ་ཡ་གི། སྐུ་ཚེ་རིང་ཨ། སྐུ་ཚེ་རིང་། དཔེ་ཡག་པོ་འདུག་ཁོང་ལ། ཡ། ད་ཁྱེད་རྣམ་པ་ཚོ་སུ་ཕེབས་ཡོང་བ་ཡིན། གསར་པ་ཨ་ཡོད། ཡ་ཁོང་རྣམ་པ་ཕེབས་ཤོག་ཨ། ཁྱད་པར་ཡོད་མ་རེད། ཕེབས་ཤོག་ད་ཕེབས་ཕེབས་ཕེབས། ཡ་ཕེབས་ཤོག་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཆ་ཚང་དེ་བསྐྱར་དུ་ཡོད་པ་དམར་པོ་གཅིག་འདུག་དེ་གཅིག་སླེབས་ཅིག་ཡ་ནང་ལོགས་ཕེབས་ཤོག་ད། ས་གནས་ག་ནས་འདུག་ཤེས་ཀྱི་མི་འདུག་ཟེར་གྱི་འདུག་མི་མང་པོ་ཅིག་ས་གནས་འདི་ཐེན་ཧའེ་གོ་ཅི་གོང་ཁྲང་ཟེར་གྱི་འདུག་རྒྱ་སྐད་ལ། འདི་རྒྱ་ལོ་དོ་ལ་ཡོད་ལི་མོ་སི། དེ་འདྲ་གི་མི་འདུག་བ། བུ་བསོད་ནམས་རེད་བ། བསོད་ནམས་རེད་བ། དེ་སྤྱི་བཏང་རྔོན་པ་ཆུང་ཆུང་ཡིན་ན་འདྲ་ཆེ་བ་ཡིན་ན་འདྲ་བསོད་ནམས་དེ་དངོས་གནས་འདུག་བ། ཡ་ད་ཕེབས་ཤོག་ཁོང་རྣམ་པ་ཚོ་འདི་ན་ཡ་ཕེབས་ཤོག་འདི་ནས་ཡ་ཕེབས་ཤོག་འདི་ནས་ཡ། འདི་ན་ཡ་ཕེབས་ཤོག་འདི་ནས་ཡ་ཕེབས་ཤོག་ཡ། ཕེབས་མི་ད་ཁོང་ཡིན་ཁོང་ཁོང་ཁོང་། ཁོང་དངོས་གནས་དྲང་གནས་རྗེ་བཙུན་སྤྲང་མོ་ད། ཡ། ཡ་ཕེབས་ཤོག་གི། ཡ། ཡ་གི། ཕ་ཡུལ་ག་ནས་ཡིན་པ། ཕ་ཡུལ་སྣ་ཁ་ད། ལྷོ་ཁ་ནས། ལྷོ་ཁ་ནས་ཡིན། ཨོ། ལས་ཀ་ག་རེ་བྱེད་ནི། དེ་ནི་ལས་ཀྱི་ཁང་པ། ཁང་པ། ནོ། ཨོ། སྒྱུ་རྩལ་ག་འདྲ་ཡོད། ལ། སྒྱུ་རྩལ་ཡོད་རེད་བ། ཨོ། སྒྱུ་རྩལ་ཡོད། སྒྱུ་རྩལ་ཟེར་ག་མ། སྒྱུ་རྩལ་ཟེར་ན་གླུ་ལེན་ཡ་ཞབས་བྲོ་རྒྱག་ཡ་རེད་བ། དེ་འདྲ་ཤེས་ཀྱི་མེད། ཨ་ནི་མི་གད་མོ་ཤོར་ཡ་དེ་འདྲ་ཨ་ཤེས། སེམས་ལ་ཡ་ཡ་ཡ་ཁོང་ཡིན་ཟེར་ད་ད། ཡ། ཤུགས་རྒྱག་ཤོག་ཨ་རྒན་ག་ལེ་ཡིན། ཡ་ཡ་ཡ། དེ་ལས་རེད་སོང་། ཨོ་ཡ་གལ་ཡོད་མ་ར་གོ་སྐབས་ཡོད་རེད་བ། ཡ། འདི་ནས་ཁོང་རྣམ་པ་ཚོ་ཕེབས་ཤོག་ཡ་ཕེབས་ཤོག་ཡ། ཕེབས་ཤོག་མ་རེད་སྤུ་གུ་ཡ། སྒོ་རྒྱག་འགྲོ་རེད་ཁོང་། ཁོང་ང་མ་ཡོང་ཁོང་། སྒོ་རྒྱག་འགྲོ་གི་རེད། དེ་ཨོ་ལེ། ཨ་ཡོ་སྤུ་གུ། ཨོ་ལེ་སྤུ་གུ་ང་ཡོང་ད། ཡ་ཁོང་རྣམ་པ་ཚོ་ཕེབས་ཤོག་ཁྱེད་རྣམ་པ་ཚོ་རྒྱ་ལོ་དུ་བ། རྒྱ་ལོ་དུ་བ་ཡོད་རེད་བ། ཡ། ད་ཡོང་གི་མི་ད་དེ། གང་ལ་སི། ལྷ་ས་སི། ཁོ་ཚ་པོ་མི་ད་ཁོ་ཅང་རེད། ཡ།